འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་ཚོ་ཨ་ནི་སྤྱོད་འཇུག་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་དེ་འགྲོ་གི་ཡོད་པ། ད་བསམ་གཏན་གྱི་ལེའུ་དེ་གཙོ་བོ་ཁ་སང་ནས་ཞུ་བ་ནང་བཞིན་བྱས་ནས། བསམ་གཏན་ཟེར་དུས་སྒང་ལ་ཡ་ག་རེ་རེད་ཟེར། ང་ཚོ་ཉོན་མོངས་རགས་པ་དེ་ཚོ་ཨ་ནི་མངོན་དུ་མི་འགྱུར་བའི་མི་འགྱུར་བ་བཟོ་བའི་ཆེད་དུ་དང་། སོ་སོ་གི་སེམས་དེ་ཨ་ནི་འདོད་ཡོན་ལ་སོགས་པ་ལ་མ་གཡེང་བའི་ཆེད་དུ་བསམ་གཏན་སྒོམ་པ་ཟེར་ཡ་དོན་དག་དེ་རེད་པ། ད་ང་ཚོ་སྤྱིར་བཏང་གི་ཆ་ནས་ད་ང་ཚོ་གི་སེམས་གཡེང་ས་དེ་ལ་ཡ་ག་རེ་གཡེང་གི་ཡོད་རེད་ཟེར་དུས་སྒང་། སོ་སོ་གི་ད་རང་བཞིན་གྱི་ལུས་ལ་ཨ་ནི་ཆགས་པའི་དབང་གིས་སེམས་གཡེང་འགྲོ་ཡ། ཨ་ནི་ནོར་ལོངས་སྤྱོད་ལ་ཆགས་པའི་དབང་གིས་སེམས་གཡེང་འགྲོ་ཡ། འོ་ད་དེ་འདྲ་མང་པོ་ཅིག་ཡོང་སོང་ཙང་། ད་འདི་ནང་ལོགས་ལ་ཅིག་ལོངས་སྤྱོད་ལ་ཆགས་པ་ལྡོག་པའི་ཆེད་དུ་ད་ལོངས་སྤྱོད་ཀྱི་ཉེས་དམིགས་མང་པོ་ཅིག་གསུང་གི་འདུག་ཨ། འོ། ད་ཅིག་ལོངས་སྤྱོད་ལ་ཡ་དེ་ནས་ཉེས་དམིགས་མང་པོ་ཡོད་པ་དེ། ད་ང་ཚོ་ཅིག་དང་པོ་སོ་སོ་གི་ཅིག་དེ་དག་གི་དོན་དུ་དཀའ་ལས་དང་། ད་དེ་ནས་ད་ག་ཚོད་ནོར་ལོངས་སྤྱོད་ཟེར་ཡ་དེ་ཡོང་གི་མ་རེད་པ། འོ་དེ་ཚོ་གི་དོན་དུ་དེ་ནས་དཀའ་ལས་མང་པོ་དང་། ད་ཅིག་འོ་དེ་འདྲ་གི་ལས་ཀ་མང་པོ་ཅིག་བྱས་ནས་བསགས་དགོས་ཀྱི་ཡོད་རེད་པ། དང་པོ། ད་ཅིག་དེ་ཅིག་དེ་ཚེ་བསགས་ཚར་ནས་དེ་འདྲ་བྱས་དུས་སྒང་ལ་ཡང་དེ་ཚོ་ཅིག་ཉར་ཚགས་བྱེད་ཡ་དང་། དེ་ནས་ཅིག་འཕྲོ་བརླག་འགྲོ་གི་བསམ་པའི་དང་། རྐུན་མ་ཤོར་གི་རེད་བསམ་པའི་ཡང་དེ་དག་གི་དོན་དུ་ཡང་སེམས་ཁྲལ་ཞེ་པོ་ཅིག་བྱས་ནས་སོགས་སུ་སྲུང་དགོས་ཀྱི་ཡོད་རེད་པ། ད་ཅིག་ཡང་ཐ་མ་དེ་ལ་ཡ་དེ་ནས་ག་རེ་ག་རེ་ཅིག་ཡོང་དུས་སྒང་ལ་ཁོ་རྙིང་འགྲོ་ཡ། ཨ་ནི་ཅིག་རྫོགས་འགྲོ་ཡ། རྐུན་མ་ཤོར་འགྲོ་ཡ་ལ་སོགས་པ། སོ་སོ་དང་ཁ་བྲལ་འགྲོ་ཡ། ད་དེ་ལ་སོགས་པའི་དེ་འདྲ་གི་ཉེས་དམིགས་མང་པོ་ཅིག་ཡོད་པ། འོ་དེ་འདྲ་ཡོད་སོང་ཙང་། ད་ནོར་ལོངས་སྤྱོད་ལ་སོགས་པ་ལ་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད་ཟེར། འོ་དེ་འདྲ་ཅིག་གསུང་གི་འདུག་ད་དེ་ཅིག་སྒང་ལ་ཡ་སོང་། འོག་ལ་ཡ་དེ་འདྲ་མང་པོ་སོང་དུས་སྒང་ད་དེ་ཚོས་སྡུག་སྐྱོན་ཆགས་གི་མ་རེད་པས་ཟེར་ན། སྡུག་སྐྱོན་ཆགས་གི་མ་རེད་ཟེར། ཡང་ང་ཚོ་ནོར་ལོངས་སྤྱོད་བསགས་སྟངས་དེ་ཁ་ཤས་ཁ་ཤས་ག་རེ་གི་ཆེད་དུ་བསགས་གི་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཨ་ནི་ཅིག་ག་རེ་ཟེར་དུས་སྒང་ལ། ད་ང་ཚོ་འདོད་པ་བ་ཡིན་སོང་ཙང་། འདོད་པ་བ་དེ་ལ་མི་ཟིག་ཡིན་ན། ད་མི་དེ་གི་འཁྲིག་པ་བསྟེན་ཡ་དེ་ད་ཨ་ནི་ཡང་གཙོ་བོ་ཅིག་བྱས་ནས། དེ་གི་ཆེད་དུ་ཨ་ནི་ད་སོ་སོ་ཅིག་ཨ་ནི་ག་རེ་ཟ། ཨ་ནི་མནའ་མ་རག་པའི་ཆེད་དུ་ཡིན་ན་ན། མག་པ་རག་པའི་ཆེད་དུ། དོན་དག་སྐྱེ་དམན་དང་ཁྱོ་ག། འོ་དེ་འདྲ་གི་ཆེད་དུ་ནོར་གསོག་གསོག་མང་པོ་བྱེད་ཡ། འོ་དེ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་ཡང་ཁ་ཅིག་ག་རེ་ཡོད་རེད་ཟེར་ཏེ། འོག་ལ་ཡང་དེ་འདྲ་སོང་ཡ། དེ་ཚོ་ཚང་མ་ཡང་ང་ཚོ་ནོར་རྫས་ལ་སོགས་པ་དེ་འདྲ་གི་སོ་སོ་ཅིག་བསགས་འཇོག་མང་པོ་བྱས་ནས། ཡང་དེ་ཚོ་ལ་ཆགས་ཞེན་མང་པོ། འོ་དེ་འདྲ་ཡོང་གི་རེད། དེ་ཚོ་ལྡོག་པའི་ཆེད་དུ་ད་སྔ་ཕྱི་མང་པོ་བྱས་ནས་གསུང་དགོས་ཡ་གི་རྒྱུ་མཚན་དེ་འདྲ་ཞིག་རེད། ཨ་ནི་སྤྱིར་བཏང་གི་ཆ་ནས་ཀྱང་ང་ཚོ་གི་ཅིག་དེ་འདྲ་དེ་ཚོ་ལ་ཡ་མིང་ཁོ་རང་ལ་ཡ་ནོར་ཟེར་གི་འདུག་ནོར། ནོར་ཟེར་ཡ་དེ་མིང་ཡག་པོ་ཟེར་གྱི་མ་རེད་བ་ཡ། ནོར་ཟེར་དུས་སྒང་ལ་ང་ཚོ་ནོར་སོང་ཟེར་དུས་སྒང་ལ་ཅིག་ལས་ཀ་ཅིག་ཡིན་པ་ཡིན་ན། ཁོ་ནོར་སོང་ཟེར་དུས་སྒང་ལ་ཡང་ཁོ་ཏག་ཏག་ཅིག་ལས་ཀ་དེ་ཏག་ཏག་ཅིག་ཆགས་གི་མེད་རེད་བ། དེ་ནང་བཞིན་གྱི་ང་རང་ཚོ་གི་ལོངས་སྤྱོད་དེ་ཚོ་ཚང་མ་ལ་ཡང་ནོར་ཟེར་ནས། མིང་ཁོ་རང་ལ་ཡང་ན་ན་རོ་ནོ་ར་ནོར་ཟེར་ནས། འོ་མིང་འདི་དེ་བྲིས་ཀྱི་འདུག་དེ་ལ་ཡང་ནོར་ཟེར་ནས་དེ་ནས་བྲིས་དགོས་ཡ་དེ་ཡང་ཁོ་མིང་འདི་བྲིས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར། ད་དེ་དག་གི་དོན་དུ་དཀའ་ལས་མང་པོ་ཞིག་བརྒྱབ་སྟེ། དེ་དག་ལ་བརྟེན་ནས་བརྒྱ་ཆ་100་སོ་སོ་ལ་ཡང་གང་འདོད་པའི་བདེ་སྐྱིད་དེ་ཐོབ་ཀྱི་རེད་བསམ་པའི། འོ་དེ་འདྲ་གི་ཐོག་ནས་དེ་ནས་དེ་དང་དེ་ལ་ཡང་ཆགས་ཞེན་བྱས་ནས། འོ་སོ་སོ་གསོག་སྲུང་བྱས་པ་ཡིན་ན། ད་སོ་སོ་ལ་དེ་ནས་བརྒྱ་ཆ་100་བདེ་བ་དེ་ཐོབ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་གི་ཆ་ནས་ཁོ་ནོར། ཁོ་ནོར་འཁྲུལ་ཆེན་པོ་འགྲོ་ཡག་གི་གཞི་གཅིག་ཡིན་པའི་ཆ་ནས་ནོར། ནོར་འཁྲུལ་དང་། འོ་ད་ནོར་བ་དང་། ད་ཅིག་སོ་སོ་མགོ་སྐོར་ཆེན་པོ་ཐེབས་ས་གི་གཞི་གཅིག་ཡིན་པའི་ཆ་ནས་ཁོ་ལ་ཡང་ནོར་ཟེར་ནས། མིང་ཁོ་རང་ལ་ཡང་ནོར་ལོངས་སྤྱོད་ཟེར། ནོར་ཟེར་ནས་མིང་དེ་བཏགས་ཀྱི་འདུག་འོ་དེ་དངོས་གནས་དྲང་ནས་ཁོ་དོན་ལ་གནས་པ་ཟེར་ན་མི་འདུག་དེ་འདྲ་ཅིག་ཡིན་ས་རེད། ང་ཚོ་དེ་བརྒྱ་ཆ་100་དེ་ལ་མགོ་འཁོར་ནས། ཨ་ནི་ཁོ་ཅིག་དེ་ཅིག་ཡོངས་སུ་རྫོགས་པ་ཅིག་སོ་སོ་ལ་རག་པ་ཡིན་ན། ད་ཨ་ནི་སོ་སོ་ལ་གང་འདོད་ཆགས་ཀྱི་བདེ་སྐྱིད་ཡོངས་སུ་རྫོགས་པ་དེ་དེ་ལ་བརྟེན་ནས་ཐོབ་ཀྱི་རེད། སྒྲུབ་ཐུབ་ཀྱི་རེད་བསམ་པ་འདྲ་ཅིག་ཁ་ཤས་ལ་དེ་འདྲ་གི་བསམ་བློ་འདུག་སྒོར་མོ་འདྲ་དང་། ད་དེ་འདྲ་གི་ནོར་ལོངས་སྤྱོད་ཆེན་པོ་ཆགས་སོང་པ་ཡིན་ན། ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། ག་རེ་ཡིན་ན་འགྲུབ་ཀྱི་རེད། ག་རེ་ཡིན་ན་ཡོང་གི་རེད་ཟེར་འདྲ་ཅིག་དེ་གི་ག་རེ་བྱེད་བྱེད་འདྲ་ཅིག་ཚང་མ་དེ་དེ་གི་བྱེད་ཐུབ་སྣང་འདྲ་ཤར་གི་འདུག་བྱས་ཙང་དེ་ཡིན་ཁོ་དེ་འདྲ་གི་ནོར་འཁྲུལ་སྐྱེ་ས་གི་གཞི་ཆེན་པོ་ཡིན་པའི་ཆ་ནས་ཁོ་ལ་ཡང་མིང་འདི་ལ་ནོར་ཟེར་དགོས་རེད། ནོར། འོ་ད་དེ་འདྲ་ཅིག་རེད། ཡ་ད་དེ་ནི་ཁ་སང་ང་ཚོ་འོ་ད་དེ་འདྲ་ཅིག་རེད། ད་ཕྱོགས་གཅིག་ནས་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ད། ང་ཚོ་འཁྲིག་པའི་འདོད་ཆགས་ལ་ཡང་ ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་ཡོད་པ། ད་དེ་ཡང་ང་ཚོ་ལུས་ལ་ཆགས་པ། འོ་དེ་ནི་ཁ་དོག་ལ་ཆགས་པ། དབྱིབས་ལ་ཆགས་པ། ད་དེ་ནི་ཆགས་ཞེན་མང་པོ་ཞིག་གི་ཐོག་ནས་ད་ཡོང་གི་ཡོད་རེད་བ། འོ་དེ་ནི་ཡོད་དེ་གང་ལ་ད་དེ་ནི་འདི་ནི་མ་སོང་འོ་དེ་གང་ལ་རང་བཞིན་གྱི་ལུས་ལ་ཡ་ཆགས་པ་ལྡོག་ཐབས་དེ་གསུང་གི་འདུག་ཨ། ད་དེ་འདྲ་སོང་དེ་གང་ལ་ཁ་སང་གང་ལ་ཡ་དེ་འདྲ་གསུངས་སོང་། ཨ་ནི་ཅིག་དབྱིབས་ལ་ཆགས་པ་མི་རིགས་པ་དང་ད་དེ་འདྲའི་གི་མང་པོ་མང་པོ་ཅིག་ལ་ཡ་དེ་ཆགས་པ་ད་མཐའ་དོན་འདི་ལ་མ་དེ་འོང་དེ་གང་ལ་གཞན་དག་གི་ལུས་དེ་ཁྱེད་རང་མི་གཙང་བའི་རང་བཞིན་ཡིན་པ་དེ་ཁྱེད་རང་ད་ནི་ཧ་མ་གོ་བ་ཡིན་པ་དང་མ་ཤེས་པ་ཡིན་པ་ཡིན་ན་དེ་ཅིག་ཧ་ལས་དགོས་ཡ་ཅིག་མ་རེད། ཡིན་ན་སོ་སོ་གི་ལུས་ཁོ་རང་མི་གཙང་བ་ཡིན་པ་དེ་མི་གཙང་བའི་རང་བཞིན་ཡིན་པ་དེ་ཁྱེད་རང་དེ་མ་ཤེས་པ་དེ་ད་ཧ་ཅང་གི་ཅིག་ངོ་ཚ་དགོས་ཡ་དང་དེ་ནི་དཔེ་ཧ་ཅང་གི་ཅིག་ཞེད་སྣང་སྐྱེ་དགོས་ཡ་དང་ད་ང་ཚོ་ཧང་སང་དགོས་ཡ་ཅིག་རེད། སོ་སོ་གི་ལུས་པོ་དེ་ཡང་མི་གཙང་བ་ཡིན་པ་ཧ་མ་གོ་བ་དེ་འོ་ད་དེ་འདྲས་ཅིག་ཁ་སང་གསུངས་སོང་ཨ། ད་དེ་ཚོ་དཔེ་ཡག་པོ་ཡོད་ས། ད་དེ་རིང་ང་ཚོ་367་ནས་མར་འགྲོ་ཡ། འོ་དེ་རེད་ད། ད་དེ་ཅིག་དེ། མི་གཙང་རང་བཞིན་གཞན་གྱི་ལུས། མི་རྟོགས་ངོ་མཚར་མི་ཆེ་ཡི། རང་ཉིད་མི་གཙང་ཉིད་ཡིན་པར། རྟོགས་པར་མི་འགྱུར་ངོ་མཚར་ཆེ། ཟེར་བ་འོ་ད་དེ་རེད། ད་དེའི་འོག་ཏུ་ལ་ལྔ་པ་དེ། དབྱིབས་ཆགས་པའི་གནས་མ་ཡིན་པ། ད་ང་ཚོ་སོ་སོ་གི་ཅིག་བཟོ་ལྟ་འདྲ་བོ་དེ་ལ་ཡ། ཨོ་ཁོ་དཔེ་བཟོ་ལྟ་སྙིང་རྗེ་པོ་འདུག་ང་དེ་ལ་ཡ་ཆགས་པ་སྐྱེ་གི་འདུག་ཟེར་བ་ཡིན་ན། ད་དེ་འགྲིག་གི་ཡོད་མ་རེད། ཁ་སང་ཁ་དོག་སྙིང་རྗེ་པོ་འདུག་དེ་ལ་ཆགས་པ་སྐྱེ། དབྱིབས་ཟེར་ན་བཟོ་ལྟ་དེ་རེད་བ། ཁོ་གདོང་པ་སྙིང་རྗེ་པོ་འདུག་ཟེར། གཟུགས་པོ་སྙིང་རྗེ་པོ་འདུག་པ། གཟུགས་པོ་རིང་པོ་འདུག་གཟུགས་པོ་ད་དེ་གདོང་པ་སྒོར་སྒོར་འདུག་ཅག་ཅིག་མིག་དེ་ཚོ་ད་སྣ་ཁུག་དེ་ཚོ་ད་དེ་ཚོ་ཅིག་བཟོ་ལྟ་ཡག་པོ་འདུག་ང་དེ་ལ་དགའ་གི་འདུག་ཟེར། དེ་ལ་ཆགས་པ་སྐྱེ་གི་འདུག་ཟེར། འོ་དེ་ནི་ལབ་པ་ཡིན་ན་ཟེར། དེ་དབྱིབས་ཟེར་ཡ་དེ་ཁོ་ཆགས་པ་སྐྱེ་ས་གི་གནས་ཅིག་མ་རེད། གལ་སྲིད་ཉེ་བའི་གི་ཅིག་དབྱིབས་ཡག་པོ་ཡོད་དེ་ནི་དེ་འདྲའི་གི་ཆགས་པ་སྐྱེ་ས་གི་གནས་ཡིན་པ་ཡིན་ན། སྤྲིན་བྲལ་ཉི་ཟེར་གྱིས་ཕྱེ་བའི། པདྨ་གཞོན་ནུ་སྤངས་ནས་ནི། སྤྲིན་བྲལ་སྤྲིན་པ་ནམ་མཁའ་ལ་སྤྲིན་པ་དང་བྲལ་དུས་སྒང་ལ་སྤྲིན་པ་ཡོངས་སུ་རྫོགས་པ་དེ་ཕར་མེད་ནས་ནམ་མཁའ་དྭངས་མ་ཆགས་འོང་དུས་སྒང་ལ་ད་ཉི་མའི་འོད་དེ་དཔེ་ཡག་པོ་ཞེ་པོ་ཞིག་ཤར་གི་རེད་བ། འོ་དེ་ཚོ་སྤྲིན་བྲལ་སྤྲིན་པ་དང་བྲལ་བའི་ཉི་ཟེར་གྱིས་ཕྱེ་བའི་ད་ཉི་མའི་འོད་ཟེར་གྱིས་ཨ་ནི་མེ་ཏོག་པད་མ་དེ་ཁ་ཕྱེ་གི་རེད་བ། ཉི་མའི་འོད་ཟེར་དེ་ཕར་ཕྱེ་ཤར་ཡོང་དུས་སྒང་ལ་མེ་ཏོག་པད་མ་དེ་དཔེ་ཁ་ཕྱེ་ནས་སྙིང་རྗེ་པོ་དབྱིབས་བཟོ་ལྟ་དེ་ཚོ་དང་ཁ་དོག་དང་ད་གང་ཅིའི་ཆ་ནས་དཔེ་མེ་ཏོག་པད་མ་དེ་ཡག་པོ་ཞེ་པོ་ཤར་གི་ཡོད་རེད་བ། འོ་དེ་རེད། ཉི་ཟེར་གྱིས་ཕྱེ་བའི་པདྨ་གཞོན་ནུ་ཟེར་མེ་ཏོག་པད་མ། འོ་དེ་ནི་གསར་པ་གཞོན་ནུ་ཟེར་དུས་སྒང་ལ་གསར་པ། ང་ཚོ་མི་ཡིན་ན་གཞོན་ནུ་ཟེར་དུས་སྒང་ལ་ད་ལོ་ཆུང་ཆུང་ཟེར་དགོས་རེད་བ། དེ་ནི་པདྨ་གཞོན་ནུ་ཟེར་དུས་མེ་ཏོག་པད་མ་གསར་པ་དེ་ཚོ་འོ་དེ་ནི་ཁ་ཕྱེ་ནས་དེ་འདྲ་བྱུང་ནས་ད་ཁོ་དཔེ་ཁ་དོག་གི་ཆ་ནས་ཡིན་ན་སྙིང་རྗེ་པོ་འདུག་བཟོ་ལྟ་གི་ཆ་ནས་སྙིང་རྗེ་པོ་འདུག་དྲི་མ་གི་ཆ་ནས་སྙིང་རྗེ་པོ་འདུག་དཔེ་སྙིང་རྗེ་པོ་ཡོད་རེད་བ། འོ་ཁྱེད་རང་དེ་ཅིག་ཁ་དོག་དང་དབྱིབས་ཙམ་ལ་ཆགས་ཀྱི་ཡོད་པ་ཡིན་ན་དེ་འདྲའི་གི་ངོས་ནས་ཉི་མའི་འོད་ཟེར་གྱིས་ཁ་ཕྱེ་བའི་གི་པད་མ་གསར་པ་དེ་འདྲའི་གི་མེ་ཏོག་པད་མ་གསར་པ་དེ་ཚོ་ཁྱེད་རང་གི་ཕར་སྤངས་ནས་ཆགས་པའི་ཡུལ་ནས་སྤངས་ནས་དེ་ཚོ་ལ་ཁྱེད་རང་གི་ཆགས་ཞེན་ཤུགས་ཆེན་པོ་བྱེད་གི་མི་འདུག་ཨ། དེ་ཚོ་སྤངས་ནས་མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་གཟེབ་ལ་ཨ་ནི་ཅིའི་ཕྱིར་དགའ། བྱས་ཙང་ཁྱེད་རང་གི་དེ་འདྲའི་གི་གཙང་ཞིང་ཡིད་དུ་འོང་བ། དྲི་མངར་བ་དང་ལྡན་པ། རེག་བྱ་དང་ད་དབྱིབས་ལ་སོགས་པ་ཁ་དོག་ཕུན་སུམ་ཚོགས་པ་ཡོད་པའི་པད་མ་ལ་ཡང་ཆགས་ཞེན་བྱེད་གི་མི་འདུག་ད་དེ་ཕར་སྤངས་ཏེ་མི་གཙང་བའི་རང་བཞིན་ཅན་གྱི་ལུས་པོ་འོ་དེ་དེ་འདྲ་ཅིག་ལ་ཁྱེད་རང་ཆགས་ཞེན་བྱེད་གི་འདུག་མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་བ་འོ་དེ་འདྲ་ཅིག་ལ་ཁྱེད་རང་སེམས་ཀྱི་འདོད་ཆགས་ཆེན་པོ་བྱས་ནས་མི་གཙང་གཟེབ་ལ་ཅིའི་ཕྱིར་དགའ། འོ་ད་དེ་འདྲ་གི་མི་གཙང་བའི་གོང་བུ་དེ་འདྲ་གི་ལུས་པོ་ཅིག་ལ་ཁྱེད་རང་ག་འདྲ་བྱས་ནས་དགའ་པོ་བྱེད་ཀྱི་ཡོད། འོ་དེ་གསུངས་འདུག་འདི་སྤྲིན་དང་བྲལ་བའི་ཉི་ཟེར་གྱིས་ཕྱེ་བའི་པདྨ་གཞོན་ནུ་ལ། དེ་དག་ཚང་ན་ཟེར། དེ་དག་ག་རེ་ཚང་ན། ཁ་དོག་གི་ཆ་ནས་དབྱིབས་ཀྱི་ཆ་ནས་ཚང་མ་སྙིང་རྗེ་བོ་རེད། འོ་དེ་དག་ཚང་ན་ཟེར། དེ་སྤངས་ནས་ཟེར། དེ་ལ་ཁྱེད་རང་ཆགས་ཞེན་མ་བྱེད་པ་བྱས་ནས་མི་གཙང་བ་ལ་ཞེན་པའི་སེམས་ཀྱིས་ནི། མི་གཙང་བའི་གཟེབ་ལ་ཅིའི་ཕྱིར་ཆགས། ད་མི་གཙང་བའི་གོང་བུ་དེ་འདྲ་ཅིག་ལ་ཁྱེད་རང་ག་རེ་བྱས་ནས་དེ་ནས་ཆགས་ཞེན་བྱེད་ཀྱི་ཡོད། འོ་དེ་རེད། དགའ་བར་མི་རིགས་པའི་དབྱིབས་ལ་ཡང་ཆགས་པར་མི་རིགས་སོ། འོ་ད་དེ་འདྲའི་ཅིག་མི་གཙང་བའི་རང་བཞིན་ཅིག་ཡིན་སོང་ཙང་ཁོ་དེ་ལ་ཡང་དེ་ནི་ཆགས་པ་སྐྱེ་ཡ་ཡོད་མ་རེད། དེ་དག་གི་དབྱིབས་ལ་ཡང་ཆགས་པ་སྐྱེ་ས་གི་གནས་མ་རེད། འོ་ད་དེ་གསུངས། ད་གཉིས་པ་རྟགས་ལས་ངེས་པའི་ཆགས་པར་མི་རིགས་པ། ད་རྒྱུ་མཚན་དང་དེ་འདྲ་ལ་བསམ་བློ་བཏང་བའི་ཐོག་ནས་ཁོ་མི་གཙང་བའི་རང་བཞིན་ཡིན་པ་དེ་བསམ་བློ་བཏང་དགོས་ཀྱི་རེད་ཟེར། དེ་རེད། རྟགས་ལས་ཟེར་ཏེ། དེ་མི་གཙང་བའི་འབྱུང་ཁུངས་ཡིན་པས་ཟེར། དེ་རྒྱུ་མཚན་གྱི་སྒྲ་འདུག་མི་གཙང་བའི་འབྱུང་ཁུངས་ཡིན་པས་མི་གཙང་བར་བསམ་པ། ང་རང་ཚོ་གི་ལུས་པོ་འདི་མི་གཙང་བ་ཐམས་ཅད་ཀྱི་འབྱུང་ཁུངས་རེད་དེ་རེད། འོ་དེ་འདྲ་ཡིན་སོང་ཙང་ལུས་པོ་དེ་ལ་ཡང་ཆགས་ཞེན་བྱེད་མི་རིགས་པ། དེ་གཅིག་དེའི་འབྲས་བུ་ཡིན་པས་མི་གཙང་བར་བསམ་པ། དེ་ཡང་ང་ཚོ་གི་ལུས་པོ་འདི་ཁྱེད་རང་གི་ཆགས་པ་སྐྱེ་ས་གི་གཞི་ལུས་པོ་འདི་ཨ་ནི་མི་གཙང་བའི་འབྲས་བུ་ཅིག་རེད། དེ་ཡིན་སོང་ཙང་ཁོ་ལ་ཡང་དེ་ནི་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། མི་གཙང་བ་བསམ་དགོས་ཀྱི་རེད། ལུས་མི་གཙང་བའི་དཔེ་བསྟན་པ། ད་ལུས་མི་གཙང་བ་ཡིན་པའི་དཔེ། རང་གི་ལུས་མི་གཙང་བར་བསམ་པ། ད་སོ་སོ་གི་ལུས་མི་གཙང་བར་བསམ་པ། འོ་ད་འདི་ཚོ་ཚང་མ་འདི་དོན་དག་ང་རང་ཚོ་གི་རྒྱུད་ཀྱི་འཁྲིག་པའི་འདོད་ཆགས་དང་ཏོག་ཙམ་ཤུགས་ཆུང་རེ་བཏང་ཡ། འོ་དེ་འདྲ་གི་དེ་འདྲ་ལ་ཕན་པའི་བསམ་བློ་གཏང་དགོས་རེད། བྱས་ཙང་དེ་ག་རེ་ང་ཚོ་མི་ཚེ་ནང་ལོགས་ལ་ཡིན་ན་ཕན་གྱི་ཡོད་རེད་བ་ཡ། འཁྲིག་པའི་འདོད་ཆགས་དང་ཧ་ཅང་གི་ཤུགས་ཆེན་པོ་ཡོད་པ་ཡིན་ན་ད་དེ་ལ་བརྟེན་ནས་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད་བ། རེད་བ། ད་འཁྲིག་པའི་འདོད་ཆགས་ཀྱི་དབང་གིས་རང་གི་ཚེ་སྲོག་རྩ་བ་ཆེན་པོ་བརྩི་གི་ཡོད་རེད། ད་དེ་ཡང་འདོར་ཐུབ་ཀྱི་ཡོད་རེད། དེ་ཡང་དཔེ་མེད་པ་བཟོ་ཐུབ་ཀྱི་ཡོད་རེད། འཁྲིག་པའི་འདོད་ཆགས་ཀྱི་དབང་གིས་གཞན་གྱི་ཚེ་སྲོག་འཕྲོག་ཐུབ་ཀྱི་ཡོད་རེད། འཁྲིག་པའི་འདོད་ཆགས་ཀྱི་དབང་གིས་གཞན་གྱི་ནང་མི་མཉམ་དུ་ནང་མི་དཔེ་དེ་ནས་ཁ་འཐོར་བཏང་ཡག་དེ་འདྲའི་གི་རྐྱེན་ཡོང་གི་ཡོད་རེད། ད་འཁྲིག་པའི་འདོད་ཆགས་ཀྱི་དབང་གིས་ལོངས་སྤྱོད་ལ་སོགས་པ་ཚང་མ་དེ་དཔེ་འཕྲོག་བརླག་བཏང་ཡག་འོ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་མི་ཚེ་ཁོ་རང་ང་རང་ཚོ་མི་ཚེ་ནང་ལོགས་ལ་ཡིན་ན་ཡང་ཕན་ཐོགས་འདུག་ཨ། དེ། འཁྲིག་པའི་འདོད་ཆགས་ཤུགས་ཆུང་རེ་བཏང་བ་ཡིན་ན་ཡིན་ཚིག་མིན་ཚིག་ཨ་ནི་སྐྱེ་དམན་དང་ཁྱོ་ག་གཉིས་ཁ་བྲལ་འགྲོ་ཡ་དེ་འདྲ་མ་རེད་བ། འོ། གལ་སྲིད་ཉི་མའི་གི་འཁྲིག་པའི་འདོད་ཆགས་དེ་ཤུགས་ཆུང་རེ་བཏང་། ཤུགས་ཆུང་རེ་འགྲོ་བཞག་པ་ཡིན་ན་ཨ་ནི་སྐྱེ་དམན་དང་ཁྱོ་ག་གཉིས་ཁ་བྲལ་འགྲོ་གི་ཡོད་པ་ཡིན་ན་གསུང་གི་མ་རེད་བ། འོ་དེ་འདྲ་མ་རེད། དེ་ཤུགས་ག་ཚོད་ཆེན་པོ་ཡིན་པ་དེ་ཚོད་ཀྱི་རྙོག་དྲ་དེ་ཤུགས་ཆེན་པོ་ཡོང་གི་ཡོད་སོང་ཙང་། བྱས་ཙང་འཁྲིག་པའི་འདོད་ཆགས་དེ་ཏོག་ཙམ་ཤུགས་ཆུང་རེ་བཏང་དགོས་ཀྱི་ཡོད་རེད་ཟེར་བ་དེ། འོ། ད་ལྟ་འཁྲིག་པ་ཟེར་ན་བུ་བུ་མོ་གི་དེ་ནི་འོ་དེ་ནི་འཁྲིག་པ་སྤྱོད་ཡ་དེ་ཟེར་བ་ད། མི་ཚངས་པ་སྤྱོད་པ་དེ་ཟེར་བ། འོ་དེ། དེ་གི་ཆགས་ཞེན་དེ། འོ་དེ་རེད། ད་དེ་ཅེ་འོ་དེ་རང་གི་ལུས་ལ་ད་དང་པོ་དེ་ལ་ཡ། མི་གཙང་བའི་འབྱུང་ཁུངས་ཡིན་པས་མི་གཙང་བར་བསམ་པ། བྱས་ཙང་ང་ཚོ་གི་ལུས་པོ་འདི་མི་གཙང་བ་ཚང་མ་འབྱུང་ས་གི་ཁོ་འབྱུང་ཁུངས་གཙོ་བོ་ཅིག་ཡིན་སོང་ཙང་ཨ་ནི་ཁོ་ལུས་པོ་ལ་ཡ་དེ་ཙམ་གི་ཆགས་ཞེན་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད་ཟེར་དེ་རེད། ད་ག་རེ་གསུང་གི་འདུག་ས་ཕྱོགས་མི་གཙང་གིས་གོས་པ། གལ་ཏེ་རེག་པར་མི་འདོད་ན། གང་ལས་དེ་ནི་བྱུང་བ་ཡི། ལུས་ལ་ཇི་ལྟར་ཁྱོད་རེག་འདོད། དེ་རེད། ད་ས་ཕྱོགས་དེ་འདྲའི་དེ་ཚོ་ལ་ཡང་ང་ཚོ་གི་ཁོག་པ་ནས་བྱུང་བའི་ད་ང་ཚོ་གི་ལུས་པོ་ནས་བྱུང་བའི་མི་གཙང་བ་དེ་འདྲ་ཡོད་པ་ཡིན་ན། ད་དེ་ས་ཆ་དེ་ཚོ་ཚང་མ་དང་བཙོག་པ་བཟོ་ཚར་སོང་། མི་ཚོ་དེ་ལ་ཕར་འགྲོ་འདོད་བྱེད་གི་མ་རེད། དེ་ལ་ཡང་རེག་པ་ལ་སོགས་པ་དང་ལྟ་འདོད་ལ་སོགས་པ་གས་དགོས་ཀྱི་བྱེད་གི་མ་རེད། ད་དེ་ནི་མི་གཙང་བ་འདུག་ད་དཔེ་ཟེར་ནས་གཟབ་གཟབ་བྱེད་མ་ཐུབ་དེ་དེ་ལ་བཙོག་པ་འདུག་ད་ཟེར་གི་རེད་བ། འོ་དེ་ས་ཕྱོགས་མི་གཙང་གིས་གོས་པ། གོས་པ་ཟེར་ན་ས་ཕྱོགས་དེ་ལ་མི་གཙང་བ་མང་པོ་ཅིག་འོ་དེ་ནི་བཏང་ཡོད་པ་ཡིན་ན། གོས་ཡོད་པ་ཡིན་ན། འོ་ནི་མི་ཚོ་ཚང་མ་གལ་ཏེ་རེག་པར་མི་འདོད་ན་དེ་ལ་རེག་པ་དང་ལྟ་བ་དང་དེ་ལ་དེའི་ཕྱོགས་ལ་ཕར་འགྲོ་འདོད་ཡ་བྱེད་གི་མ་རེད་བ། དེ་ད་ད་ག་རང་དངོས་ཡོད་རེད་བ་ད། ཡོད་ན་དེ་འདྲའི་གི་མི་གཙང་བ་དེ་ག་བ་ནས་བྱུང་བ་རེད། དེ་རེད་ད། ཕར་ཕྱོགས་ས་ཆ་དེ་དཔེ་བཙོག་པ་བཟོ་ཚར་འདུག་ག་རེ་རེད་ཟེར་ན་དེ་ལ་ཡ་དེ་ནི་དཔེ་བཙོག་པ་དཔེ་འདུག་ཟེར་ནས་ང་ཚོ་བཙོག་པ་ལྟ་བསྡད་ས་གི་དེ་འདྲའི་གི་མི་གཙང་བ་དེ་ས་ཆ་དེ་གཙང་མ་བཟོ་ག་རེ་མི་གཙང་བ་བཟོ་བཞག་དེ་ས་ཆ་ཁོ་རང་གི་བཙོག་པ་བཟོ་མ་རེད་བ། དེ་ལ་ང་ཚོ་གི་ལུས་པོ་ནས་བྱུང་བའི་མི་གཙང་བ་དང་དེ་ལ་འདོར་ས་འགྲོ། དེ་འགྲོ་དུས་གང་ལ་མི་གཞན་དག་དེ་ལ་སླེབས་འོང་དུས་གང་ལ་ཡ་ཁོ་ས་ཆ་དེ་ལ་ཡ་ལྟ་མ་འདོད་པ་བསྡད་མ་འདོད་པ་འོ་དེ་ནི་དཔེ་རེག་མ་འདོད་པ་ལ་སོགས་པ་དེ་འདྲའི་དཔེ་བཙོག་པ་ལྟ་གི་རེད་བ། དེ་འདྲའི་བཙོག་པ་ལྟ་དགོས་ཡ་ས་ཆ་དེ་ས་ཆ་གཙང་མ་ཅིག་ཏུ་ས་ཆ་བཙོག་པོ་དེ་འདྲའི་བཟོ་བཞག་ཡ་གི་ཨ་ནི། འབྱུང་ཁུངས་དངོས་གནས་དེ་སུས་གང་ནས་བྱུང་བ་རེད་ཟེར་ན་གང་ལས་དེ་ནི་བྱུང་བ་ཡིན། དེ་ག་བ་ནས་བྱུང་བ་རེད་ལབ་པ་ཡིན་ན། ལུས་ལ་ཇི་ལྟར་ཁྱོད་རེག་བྱས་ཙང་ང་རང་ཚོ་གི་ལུས་པོ་ནས་བྱུང་རྒྱུ་རེད། ང་རང་ཚོ་ལུས་པོ་ནས་བྱུང་རྒྱུ་ཡིན་སོང་ཙང་། བྱས་ཙང་ཨ་ནི་ལུས་པོ་དེ་ཁོ་མི་གཙང་བའི་འབྱུང་ཁུངས་ཅིག་ཡིན་སོང་ཙང་བྱས་ཙང་ལུས་པོ་ལ་དེ་ཙམ་གྱི་ཆགས་པ་ཤུགས་ཆེན་པོ་བྱེད་ཀྱི་མི་འདུག་ཨ་ཟེར་བ་རེད་དེ། དེ་དངོས་གནས་དྲང་གནས་རེད་བ་ཡ། ད་འདིའི་སྐབས་ཀྱི་ཡིན་ན་ས་ཕྱོགས་ཟེར་ཡ་དེ་ལ་རྒྱལ་བ་རིན་པོ་ཆེ་གི་སྤྱོད་འཇུག་གི་འགྲེལ་བ་དེའི་ནང་ལོགས་ལ། ས་སོགས་མི་གཙང་གིས་གོས་པ་ཟེར། ས་སོགས་ལབ་ནས་སོགས་སྦྱར་ན་གོ་བ་ཡག་ག་འདུག་གསུངས་འདུག་དེ་གོ་བ་ཡག་ག་སོགས་ཁོངས་ནང་ལ་ག་རེ་ཡོད་རེད། ས་ཆ་དང་ད་ང་ཚོ་གོས་ལོག་ཡིན་ན་རེད། ད་ཅ་ལག་ཡིན་ན་རེད། ད་དེ་ལ་སོགས་ཁང་པ་ལ་སོགས་པ་ད་དེ་ཚོ་ལ་ཡང་མི་གཙང་བ་གོས་ཡོད་པ་ཡིན་ན། ཨ་ནི་ཚང་མ་གི་དེ་ལ་རེག་པ་དང་ལྟ་ལ་སོགས་པ་འདོད་གི་མ་རེད་བ། དེ་སོགས་ཁོངས་ནང་ས་སོགས་ས་ཕྱོགས་ལས་ས་སོགས་སྦྱར་བ་ཡིན་ན་ཡག་ག་འདུག་གསུངས་འདུག་ད་གལ་སྲིད་ཉི་མའི་ས་སོགས་ལབ་ན་སོགས་ཁོངས་ནང་ལོགས་ལ་ང་ཚོ་གོས་ལོག་ལ་མི་གཙང་བ་ང་ཚོ་གི་ལུས་པོ་ནས་བྱུང་བའི་ མི་གཙང་བ་དང་གོས་ལོག་ལ་འགོས་ཡོད་པ་ཡིན་ན། ཅ་ལག་ལ་འགོས་ཡོད་པ་ཡིན་ན། ཁང་པ་དང་ད་དེ་ལ་སོགས་པ་ལ་འགོས་ཡོད་པ་ཡིན་ན། ལམ་ཁ་དང་དེ་འདྲའི་འགྲོ་ས་དེ་འདྲའི་ལ་འགོས་ཡོད་པ་ག་རེ་ལ་འགོས་ཡོད་པ་ཡིན་ན། ད་ང་ཚོ་དེ་ལ་ཡ་རེད། དེ་ཚོ་ལ་རེག་ཡ་དང་ལྟ་ཡ་དང་དེ་ཚོ་ལ་ཁྲེལ་འདོད་བྱེད་གི་མ་རེད་བ། དཔེ་བཙོག་པ་འདུག་ཟེར་ནས་འོ་གང་ག་གི་དེ་གཡུག་བཞག་གི་རེད་བ། འོ་དེ་རེད། འོ་དེ་འདྲའི་གི་མི་གཙང་བ་དེ་ག་རེ་གང་ནས་བྱུང་བ་རེད་ཟེར་ན། ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཁོ་ང་ཚོའི་ལུས་པོ་ནས་བྱུང་བ་རེད། ད་ང་ཁ་སང་འདི་ཚོ་ལ་དེ་འདྲའི་བསམ་བློ་བཏང་དུས་སྒང་ལ་ཡང་དཔེ་གཅིག་དྲན་སོང་རེད་བ། དཔེ་ཟེར་ན་ད་དེ། དཔེར་ན་ང་ཚོ་གསང་སྤྱོད་ཟེར་དུས་སྒང་ལ་གསང་སྤྱོད་དེ་དང་པོ་ནས་བཙོག་པ་མ་རེད་བ། ཁོ་དེ་རིང་སང་ཉིན་དེ་གསང་སྤྱོད་བཏང་ས་གི་དེ་དཀར་ཡོལ་དེ་ཚོ་ཡིན་ན་དང་པོ་གཙང་མ་རེད་འདུག་ཡ། གཙང་མ་གཙང་རྐྱང་རེད་ཤག་ཕ་གི་ལ་ཕར་སྤྲད་དེ་འདྲ་བྱས་ཁོ་གཙང་མ་གཙང་རྐྱང་རེད་ཤག་ཡིན་ན་ཕྱིས་སུ་གསང་སྤྱོད་ཟེར་ཡོང་དུས་སྒང་ལ་ཚང་མ་གི་བཙོག་པ་བརྩི་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་གསང་སྤྱོད་དེ་བཙོག་པ་བཟོ་མཁན་དེ་སུ་རེད་ད། གསང་སྤྱོད་བཙོག་པ་བཟོ་མཁན་དེ་ང་ཚོ་རེད། ང་ཚོའི་ལུས་པོ་ནས་གང་བྱུང་བའི་མི་གཙང་བ་དེ་དེའི་ནང་ལ་གཏོར་ཡོང་དུས་སྒང་ལ་དེ་རང་བཞིན་གྱི་ཁོ་དེ་ནི། ག་རེ་ཟ། གསང་སྤྱོད་ཟེར་དུས་སྒང་ལ་གསང་སྤྱོད་ནང་ལ་ཁ་ལག་ཟ་གི་ཟ་གི་ཡིན་ཟེར་མཁན་སུ་གང་ཡོད་མ་རེད་བ། ཁ་སང་ང་ཚོ་མུ་གེ་ལ་དེ་ནི་ཁ་ལག་ཟ་བའི་སྐབས་ལ་ཁོ་ཚོ་གཅིག་གིས་དེ་འདྲ་ལབ་སོང་། ལྷ་ས་གི་ཟ་ཁང་གཅིག་གི་མིང་ལ་ཡ། གསང་སྤྱོད་ཟ་ཁང་ཟེར་ནས་བཏགས་བཞག་ཡོད་རེད་ཟེར། གསང་སྤྱོད་ཟ་ཁང་ཟེར་ནས་བཏགས་བཞག་ཡོད་རེད། ཟ་ཁང་དེ་ཚོ་གཅིག་ཤར་ཤར་འགྲོ་གི་དེ་འདྲ་ཟ་ཁང་ཆུང་ཆུང་ཅིག་རེད། ཡིན་ན་དེ་ནང་ལ་མི་ཚོ་འཚང་ཁ་བརྒྱབ་ནས་འདི་འགྲོ་བསྡད་ཡོད་རེད། ཁ་བྱང་འདི་ལ་གསང་སྤྱོད་ཟ་ཁང་ཟེར་ནས། ད་ག་རེ་རེད་ཟེར་ཏེ་ཡང་ང་ཚོ་བོད་པ་གི་ཡང་ཁ་ཤས་ཁ་ཤས་ལ་མིང་དེ་འདྲའི་དེ་ཟེར། ག་རེ་ཟ། དེ་འདྲའི་ཐབས་ཆག་བཏགས་པ་ཡིན་ན་ཡང་ཅིག་དེ་ཚོ་ཅིག་རྐྱེན་ངན་ཟློག་ཡ་ལ་སོགས་པ་ཡང་དེ་འདྲའི་གི་ཆ་ནས་མིང་དེ་འདྲའི་བཏགས་གི་འདུག་བ་དེ། འོ་ད་དེ་ཡང་བྱས་ཙང་ང་ཚོ་ནམ་རྒྱུན་གསང་སྤྱོད་ལ་འགྲོ་གི་ཡིན་ཟེར་དུས་སྒང་ལ་ད་སྡུག་ག་ཅིག་གོ་དགོས་རེད་བ། ད་ལྟ་དེའི་སྐབས་ལ་ཡང་དེ་གསང་སྤྱོད་ཟ་ཁང་ནང་འགྲོ་ཡ་དེ་ཁོ་ཟ་ཁང་ནང་འགྲོ་ཡ་དེ་གོ་དགོས། ད་དེ་འདྲའི་འདྲ་བོ་ཅིག་བྱས་ཙང་ང་ཚོ་གསང་སྤྱོད་ཟེར་དུས་སྒང་ལ་ཚིག་ཁོ་རང་ཐུག་ཡོང་དུས་སྒང་ལ་ཁོ་མི་གཙང་བ་འདྲ་བོ་ཅིག་མི་གཙང་བ་ཡོད་ས་འདྲ་བོ་ཅིག་དང་ཁོ་བཙོག་པའི་རང་བཞིན་འདྲ་བོ་ཅིག་གོ་བསྡད་ཡོད་རེད། ད་ཡིན་ན། གསང་སྤྱོད་ཁོ་རང་གི་ངོས་ནས་ཁོ་རང་ཁོ་རང་བཙོག་པ་བཟོ་ཡག་གི་ནུས་པ་ཡོད་མ་རེད་ལ། ཁོ་རང་ཁོ་རང་བཙོག་པ་བཟོ་བཏང་ཡག་ཤེས་ཀྱི་མ་རེད་ཁོ། དེ་བཙོག་པ་བཟོ་མཁན་དེ་སུ་རེད་ཟེར་དུས་ང་ཚོ་རེད། ང་ཚོ་ག་ནས་བཟོ་རེད་ཟེར་ན་ང་ཚོ་གི་དེ་ནས་དཔེ་ཁ་ལག་ཟ་དེ་ནས་བྱས་དེ་གི་སྙིགས་རོ་དེ་ཚོ་ཚང་མ་ང་ཚོ་གི་དེ་ནས་དེ་མི་གཙང་བ་བཟོ་བཟོ་ནས་དེ་ནས་དེ་ནང་ལ་གཏོར་འོང་དུས་སྒང་ཁོ་དེ་ནས་མི་གཙང་བ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་གསང་སྤྱོད་དེ་དང་པོ་ཁོ་རང་དེ་ནི་མི་གཙང་བ་མ་རེད། ཡིན་ན་དེ་བཙོག་པ་བཟོ་མཁན་དེ་ང་རང་ཚོ་ལུས་པོ་ནས་བྱུང་བའི་མི་གཙང་བ་དེ་གི་བཙོག་པ་བཟོ་བཞག་གོ་རེད། འོ་དེ་ཡིན་ནི་གང་ལ་ང་ཚོ་ཅིག་ལུས་པོ་དེ་གཙང་བའི་རང་བཞིན་འདྲ་བོ་དེ་གས་དགོས་ཀྱི་མ་རེད། ད་ག་ནང་བཞིན་གྱི་ད་ལྟ་སྤྱོད་འཇུག་གི་འགྲེལ་པ་ཡོན་ཏན་ཕུན་ཚོགས་ནང་ལ་ཡང་དེ་འདྲ་འདུག་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྤྱོད་འཇུག་འགྲེལ་པ་དེ་ཚོ་ཚང་མ་ནང་ལ་འདུག་ང་ཚོ་གསང་སྤྱོད་ནང་ལོགས་ལ་ད་དེ་ནི་དཔེ་བཙོག་པ་དང་དེ་ཚོ་ཚང་མ་དེ་དེ་ནི་དོར་བའི་དེ་གི་བཙོག་པ་རེད་ཟེར་ནས་ཕར་ཕྱོགས་ལ་གཅིག་དཔེ་དེ་ནི་ཁ་དོག་གི་ཆ་ནས་ག་རེ་གི་ཆ་ནས་དྲི་མ་གི་ཆ་ནས་དེ་ནི་བཙོག་པ་གང་ཡོད་པ་ད་ག་རང་ང་རང་ཚོ་གི་འདི་གྲོད་ཁོག་ནང་ལོགས་ལ་ཚང་མ་དེ་ཡོད་དེ་རེད་ཟེར་ཏེ། དེ་དངོས་གནས་ཡོད་རེད་བ་ཡ་དེ། དེ་ང་ཚོ་དེ་བཙོག་པ་ལྟ་ཙ་ཡ་ཅིག་ཚང་མ་དེ་དེའི་ནང་ལ་ཡོད་རེད། ཡིན་ནའང་ང་རང་ཚོ་འདིའི་ནང་ལ་ཡོད་པའི་སྐབས་ལ་ཁོ་མི་གཙང་བ་འདྲ་བོ་ཅིག་ཚོར་གི་ཡོད་མ་རེད་བ། ཕྱི་ལོགས་ལ་ཕར་བཏོན་ཚར་དུས་སྒང་ལ་ཅིག་བཙོག་པ་རེད་ཟེར་ནས་ཅིག་དེ་སོ་སོ་འདིའི་ནང་ལ་ཡོད་པ་དེ་ཅིག་བཙོག་སྣང་འདྲ་བོ་ཤར་གི་ཡོད་མ་རེད། ད་མ་མཐོང་བ་ཙམ་རེད་བ། ད་དེ་འདྲ་ཅིག་རེད། ཡ་ད་དེ་འདྲ་རེད། ད་དེའི་འབྲས་བུ་ཡིན་པས་མི་གཙང་བར་བསམ་པ། ད་ཁོ་མི་གཙང་བའི་རྒྱུ་ཡིན་པ་ཙམ་དུ་མ་ཟད་པའི་ལུས་པོ་ཁོ་རང་མི་གཙང་བའི་འབྲས་བུ་རེད། ད་ཡང་ང་ཚོ་དེ་འདྲ་ཅིག་ཁ་ཐུག་དེ་འདྲ་ལབ་པ་ཡིན་ན་ད་ཟེར་གི་རེད་བ་ཡ། ང་ཚོ་དེ་ནི་ང་ཚོ་ལུས་པོ་དེ་མི་གཙང་བའི་རྒྱུ་རེད། མི་གཙང་བ་ཐམས་ཅད་ཀྱི་རྒྱུ་རེད་བ་ཡ། མཆིལ་མ་དང་སྣབས་དང་གཅིན་པ་དང་བཙོག་པ་དང་ཁྲག་དང་རྣག་དང་དེ་ཚོ་ཚང་མ་འབྱུང་ས་དེ་ང་ཚོའི་ལུས་པོ་རེད་དོ། བྱས་ཙང་དེ་ཡིན་དུས་གང་མི་གཙང་བ་ཐམས་ཅད་ཀྱི་འབྱུང་ཁུངས་ཡང་ང་ཚོ་གི་ལུས་པོ་དེ་རེད། འོ་དེ་ཡིན་སོང་ཙང་ཁོ་ལུས་པོ་དེ་མི་གཙང་བའི་རང་བཞིན་ཅིག་རེད། གཅིག་དེ་འདྲའི་བསམ་བློ་གཅིག་བཏང་ནས་ལུས་པོ་ལ་ཆགས་ཞེན་ལྡོག་ཡ། ད་ཁོ་ལས་མི་གཙང་བ་དེ་ཚོ་འབྱུང་བ་ཙམ་དུ་ཁོ་རང་ལུས་པོ་ཁོ་རང་མི་གཙང་བ་ལས་བྱུང་བ་རེད། འོ་དེ་གསུངས་པ་ད་འདི། ཁོ། དེའི་འབྲས་བུ་ཡིན་པས་མི་གཙང་བར་བསམ་པ། ལུས་པོ་ཁོ་རང་ཡང་མི་གཙང་བའི་འབྲས་བུ་ཅིག་ཡིན་སོང་ཙང་ལུས་པོ་ཁོ་རང་ཨ་ནི་གཙང་བར་མ་ཞེན། དེ་ལ་ཆགས་ཞེན་མ་བྱེད། ཁོ་མི་གཙང་བ་སྒོམ་ཤོག་མི་གཙང་བ་ལྟ་ཤོག་དེ་རེད། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ལས་འབྱུང་འགྱུར་ཞིང་། ཁྱེད་རང་མི་གཙང་བ་ལ་དགའ་པོ་མི་འདུག་ཨ། མི་གཙང་བ་ལ་ཆགས་པ་སྐྱེ་ཡ་མི་འདུག་ཨ། གལ་ཏེ་མི་གཙང་བ་ལ་ཆགས་པ་མེད་ན། མི་གཙང་བ་ལ་ཆགས་ཞེན་བྱེད་གི་མེད་པ་ཡིན་ན་མི་གཙང་བ་ལ་དགའ་པོ་བྱེད་གི་ཡོད་མ་རེད་བ། ད་སུ་གང་གི་དགའ་པོ་བྱེད་གི་མེད་ཡིན་སོང་ཙང་འོ་དེ་ནི་གལ་སྲིད་ཉི་མས་མི་གཙང་བ་ལ་དགའ་པོ་བྱེད་གི་མེད་པ་ཡིན་ན། ང་ཚོ་གི་ལུས་པོ་འདི་མི་གཙང་བའི་ཞིང་ལས་བྱུང་བ་རེད། མི་གཙང་བའི་རྒྱུ་ལས་བྱུང་བ་རེད། འདི་མི་གཙང་བའི་ཞིང་ཟེར་ཡ་དེ་ང་ཚོ་ལོ་ཏོག་འདྲ་བོ་ཡིན་པ་ཡིན་ན་ཞིང་ཁ་ལས་བྱུང་བ་རེད་ཟེར་ཡ་ནང་བཞིན། ང་ཚོ་གི་ལུས་པོ་འདི་མི་གཙང་བའི་རྒྱུ་ལས་བྱུང་ཡོད་ཅིག་ཡིན་སོང་ཙང་། མི་གཙང་ཞིང་ལས་བྱུང་གྱུར་ཅིང་། དེའི་ས་བོན་དེས་བསྐྱེད་པ། གཞན་ཁྱོད་ཅི་ཕྱིར་པང་དུ་འཁྱུད། བྱས་ཙང་མི་གཙང་བའི་ས་བོན་ལས་ང་ཚོ་ལུས་པོ་དེ་གྲུབ་རྒྱུ་ཅིག་ཡིན་སོང་ཙང་། དེ་འདྲའི་མི་གཙང་བ་ལས་སྐྱེས་པའི་མི་གཙང་བའི་གོང་བུའི་ཕུང་པོ་དེ་ཁྱེད་རང་གི་པང་ལ་འཁྱུད་ནས་དེ་ལ་ཡང་དཔེ་ཁྱོན་ནས་གཙང་བ་ཞེན་ཆགས་ཞེན་བྱས་ནས་ག་རེ་བྱེད་ཀྱི་ཡོད་ཟེར་འགྲོ། གཞན་ཁྱོད་ཅིའི་ཕྱིར་པང་དུ་འཁྱུད། པང་ཟེར་ན་ང་ཚོ་འོ་དེ་ནི་ཕ་ཚུ་བུ་མོ་དེ་ནི་འོ་དེ་ནི་འཁྲིག་པ་སྤྱོད་པའི་སྐབས་ལ་འཐམ་འཁྱུད་བྱེད་དགོས་རེད་བ། འོ་དེ་འཐམ་པ་དང་འཁྱུད་པ་འོ་དེ་ནི་བྱེད་དགོས། འོ་ད་དེ་ནི་ག་ནས་བྱེད་ཀྱི་ཡོད་རེད། ད་མི་གཙང་བའི་ཞིང་ལས་བྱུང་ཚུལ། མི་གཙང་བའི་རྒྱུ་ལས་བྱུང་ཚུལ་ག་རེ་རེད། བྱས་ཙང་ང་ཚོ་གི་འདི་ཕུང་པོ་འདི་གི་ཉེར་ལེན་གྱི་རྒྱུ་ཡི་གཙོ་བོ་དེ་ག་རེ་རེད། ཕ་མའི་ཁུ་ཁྲག་རེད། ཕ་མའི་ཁུ་ཁྲག་ཡིན་སོང་ཙང་ཕ་མའི་ཁུ་ཁྲག་དང་གཙང་བ་ཅིག་རེད། བཙོག་པ་ཅིག་རེད། ད་དོན་དག་དེ་རེད། དཔེར་ན་ཕ་མའི་ཁུ་ཁྲག་བཏོན་ནས་དེ་ཕྱིར་ལ་ཟགས་ཡོད་པ་ཡིན་ན་ད་དཔེ་ཞེ་པོ་བཙོག་པ་བརྩི་གི་རེད་བ་ཡ། བརྩི་གི་རེད་བརྩི་གི་མ་རེད་ད། ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་པོ་དེ་ད་དེ་འོ་དེ་ལས་དེ་ཕྱིར་ལ་དཔེ་ཕྱི་ལོགས་ལ་བཏོན་ནས་དེ་ནས་བཞག་པ་ཡིན་ན་ང་ཚོ་བཙོག་པ་ཞེ་པོ་བརྩི་གི་རེད་བ་ཡ། བྱས་ཙང་། ཡིན་ན་ང་ཚོ་གི་ལུས་པོ་གི་གྲུབ་ཆའམ་ལུས་པོ་གི་ཉེར་ལེན། ཁོ་རང་གི་རྒྱུ་ད་ག་རང་རྐྱེན་ཙམ་མ་རེད། ཁོ་རང་གི་ངོ་བོ་ད་ག་རང་འགྲོ་ཡ། ལུས་པོ་ཁོ་རང་གི་ངོ་བོ་ཡ་རེད་ཡ་གི་རྫས་ངོ་ནི་དེ་ག་རེ་རེད་ཟེར་དུས་གང་ཕ་མའི་ཁུ་ཁྲག་གཉིས་པོ་དེ་ལ་བརྟེན་ནས་ང་ཚོ་འདི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་གྲུབ་རྒྱུ་རེད། འོ་དེ་འདྲའི་གི་མི་གཙང་བའི་ས་བོན་ལས་བྱུང་རྒྱུ་གི་མི་གཙང་བའི་རང་བཞིན་འོ་འདི་འདྲའི་ཕུང་པོ་ཅིག་ཡིན་སོང་ཙང་འདི་ལ་ཡང་ཆགས་པ་སྐྱེ་ས་གི་གཞི་གཅིག་མ་རེད། འོ་ད་དེ་ཚོ། ད་ཁོ་འབྲས་བུ་གི་ཆ་ནས་ཁོ་ལ་ཆགས་ཞེན་ལྡོག་ཐབས་བྱེད་ཡ། རྒྱུ་ཡི་ཆ་ནས་ཆགས་ཞེན་ལྡོག་ཐབས་བྱེད་ཡ། འོ་ད་དེ་འདྲ་ཡོང་གི་འདུག་ད་དེ་ཚན་རིག་དང་དེ་ཚོའི་ནང་ལ་བྱས་པ་ཡིན་ན་ད་ཁོ་དེ་ནི་ཚན་རིག་གི་བརྟག་དཔྱད་བྱས་ནས་དེ་འདྲ་བྱུང་འོང་དུས་གང་ལ་ཡ། འོ་དེ་ནི་ཕ་ང་ཚོ་གི་ལུས་པོ་གི་གྲུབ་ཆ། ལུས་པོ་ཁོ་རང་གི་ངོ་བོ་འགྲོ་ཡ། དཔེར་ན་ཤིང་གི་ཅོག་ཙེ་འདྲ་བོ་ཡིན་པ་ཡིན་ན་ཤིང་གིས་བཟོ་དགོས་ཀྱི་ཡོད་རེད་བ། ང་ཚོ་གི་འདི་གི་དེ་ནི་ལུས་པོ་གི་ཁོ་ངོ་བོ་འགྲོ་ཡ་དེ། ངོ་བོ་རེད་ཡ་དེ་ཁོ་ག་རེ་རེད་ཟེར་དུས་ཕ་མའི་ཁུ་ཁྲག་གི་ཡ་ཆེན་པོ་ཆགས་ནས་དེ་ནི་ཁོ་ང་ཚོ་ལུས་པོ་དེ་རེད་འགྲོ་གི་ར། འོ་དེ་ལུས་པོ་གི་ཉེར་ལེན་དེ་ཕ་མའི་ཁུ་ཁྲག་རེད། ང་ཚོ་གི་ཉེར་ལེན་དེ་ང་ཚོ་གི་སྐྱེ་བ་སྔ་མ་རེད། ང་ཚོ་གི་རྣམ་ཤེས་ཀྱི་ཉེར་ལེན་དེ་རྣམ་ཤེས་སྔ་མ་རེད། འོ་ཁོ་རང་རང་སོ་སོ་གི་ཉེར་ལེན་སྔ་མ་སྔ་མ་སྔ་མ་དེ་འདྲ་ཆགས། ཡིན་ན་ཕན་ཚུན་གཅིག་གིས་གཅིག་ལ་རྐྱེན་བྱེད་དགོས། ལྷན་ཅིག་བྱེད་རྐྱེན། ང་ཚོ་གཞུང་ནས་བཤད་པའི་ནང་པའི་གཞུང་གི་ནང་ལ་བཤད་ཡོང་དུས་གང་རྒྱུ་དེ་ལ་ཡང་དེ་དང་དེའི་གི་ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་པའི་རྒྱུ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ། འོ་དེ་འདྲ་བཤད་དགོས་རེད། དཔེར་ན་ང་ཚོ་ཤིང་གི་ཅོག་ཙེ་འདི་ལ་ཆ་མཚོན་པ་ཡིན་ན། ཤིང་གི་ཅོག་ཙེ་འདིའི་གི་ཉེར་ལེན་གྱི་རྒྱུ་དེ་ག་རེ་རེད། འདི་བཟོ་བར་བྱེད་པའི་ཤིང་དང་པང་ལེབ་དང་ད་དེ་ཚོ་འདི་གི་ཤིང་གི་ཅོག་ཙེ་འདིའི་གི་ཉེར་ལེན་གྱི་རྒྱུ་རེད། ད་འདི་གི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་དེ་ག་རེ་རེད་ལབ་པ་ཡིན། འདི་བཟོ་བ་པོ་ཡི་ཤིང་བཟོ་དང་དེ་གི་ལག་ཆ་ལ་སོགས་པ་དེ་འདི་གི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་རེད། བྱས་ཙང་ཤིང་བཟོ་དང་ཤིང་བཟོ་གི་ལག་ཆ་དེ་ཚོ་འདིའི་ཅོག་ཙེ་དེའི་ངོ་བོ་འགྲོ་གི་མི་འདུག་ཅོག་ཙེ་དེ་ཚོ་ཅོག་ཙེ་དེ་རེག་གི་མི་འདུག་ཅོག་ཙེ་དེ་ཆགས་གི་མི་འདུག་ཤིང་བཟོ་དེ་ཅོག་ཙེ་ཆགས་སོང་ན། གང་ཟག་ཅིག་ཅོག་ཙེ་ཆགས་དེ་ནམ་ཡང་ཡོད་མ་རེད་བ། བྱས་ཙང་དེ་འདྲའི་ཤིང་བཟོ་བ་པོ་གང་ཟག་དང་དེ་གི་ལག་པ་དང་དེ་གི་ལག་ཆ་ལ་སོགས་པ་དེ་ཚོ་ཚང་མ་ཤིང་གི་ཅོག་ཙེ་འདི་གི་ལྷན་ཅིག་བྱེད་པའི་རྐྱེན་རེད། འོ་འདི་བཟོ་བྱེད་ཀྱི་ཤིང་དང་པང་ལེབ་ལ་སོགས་པ་འོ་ད་དེ་ཚོ་འདི་གི་ཨ་ནི་ཉེར་ལེན་གྱི་རྒྱུ་རེད། ག་རེ་རེད་ཟེར་དུས་གང་དེ་འདྲའི་གི་པང་ལེབ་དང་དེ་ཚོ་འདྲ་མི་འདྲ་བཟོས་ནས་དེ་ནི་འདི་ཅོག་ཙེ་ཅིག་བཟོས་བཞག་དུས་གང་ལ་པང་ལེབ་དེ་ཅོག་ཙེ་གི་ངོ་བོ་འགྲོ་བཞག་རེད་བ། འོ་དེ་ནང་བཞིན་རེད། ཕ་མའི་ཁུ་ཁྲག་དེ་ང་ཚོའི་ལུས་པོ་གི་དེ་ནི་ཉེར་ལེན། ད་གི་ཤིང་གི་པང་ལེབ་དེ་ཤིང་གི་ཅོག་ཙེ་གི་ཉེར་ལེན་ཡིན་པ་ན་ཕ་མའི་ཁུ་ཁྲག་དེ་ང་ཚོ་ལུས་པོ་འདི་ཡི་ཉེར་ལེན་ཡིན་སོང་ཙང་ཕ་མའི་ཁུ་ཁྲག་དེ་ཁོ་རང་མི་གཙང་བའི་རང་བཞིན་གྱི་མི་གཙང་བའི་རྒྱུ་ལས་མི་གཙང་བའི་འབྲས་བུ་ཟག་བཅས་ཀྱི་ཕུང་པོ་འདི་བྱུང་བ་ཡིན་སོང་ཙང་དེ་ལ་ཆགས་ཞེན་འོ་དེ་ཙམ་བྱེད་ཀྱི་ཡོད་མ་རེད། ལུས་མི་གཙང་བའི་དཔེ་བསྟན་པ། མི་གཙང་བ་དཔེ་བསྟན་པ། ད་ལུས་འདི་མི་གཙང་བའི་དཔེ་བསྟན་གྱི་འདུག་མི་གཙང་ལས་བྱུང་མི་གཙང་སྲིན། འོ་དེ་རེད། ད་ཡང་དཔེ་ག་རེ་བསྟན་གྱི་འདུག་དཔེར་ན། མི་གཙང་བ་ལས་བྱུང་བའི་ཡང་འབུ་སྲིན་མང་པོ་འདུག་ཨ་ཟེར་ད། མི་གཙང་བ་ལས་བྱུང་བའི་རེད་བ། ཡང་ང་ཚོ་གསང་སྤྱོད་དང་དེ་འདྲའི་ད་དེ་ནི་དང་དེ་ད་དེ་ནང་བཞིན་གྱི་མུ་གེ་དེ་ནི་དཔེ་གད་སྙིགས་ཕུང་པོ་དེ་འདྲའི་མང་པོ་དང་ད་དེ་འདྲའི་གི་འོ་དེ་ནི་ཅིག་འོ་དེ་ནི་མི་གཙང་བ་ད་དེ་འདྲའི་གི་དཔེ་འོ་ འོ་འདམ་ཁུ་འདྲ་བོ་དེ་ནི་ནང་ལོགས་ལ་ཡ་དེ་ནི་འབུ་སྲིན་ཆུང་ཆུང་མང་པོ་ཞེ་པོ་དེ་ནི་དེ་ལ་ཡ་དེ་ནི་ཆགས་ཡོང་གི་འདུག་དེ་འབུ་སྲིན་དེ་ཚོ་དེ་མི་གཙང་བའི་དེ་ཁོ་མི་གཙང་བ་ལས་བྱུང་རྒྱུ་རེད་བ། ད་མི་གཙང་བ་ལས་བྱུང་རྒྱུ་ཡིན་སོང་འདི་མི་གཙང་ལས་བྱུང་མི་གཙང་སྲིན། སྲིན་ཟེར་དུས་སྲིན་འབུ་ཆུ་འབུ་སྲིན་ཆུང་ཆུང་དེ་ཚོ། མི་གཙང་བ་ལས་བྱུང་བའི་འབུ་སྲིན་ཆུང་ཆུང་དེ་ཚོ། ཆུང་ངུའང་ཁྱོད་འདོད་མི་བྱེད་ལ་མི་བྱེད་ལ། འོ་དེ་འདྲའི་གི་མི་གཙང་བ་ལས་བྱུང་བའི་འབུ་སྲིན་ཆུང་ཆུང་དེ་འདྲའི་དེ་ཚོ་ལ་ཁྱེད་རང་དེ་ལ་ཡང་འདོད་པ་སྐྱེ་གི་ཡོད་མ་རེད། དེ་ལ་ཡང་ཆགས་ཞེན་ཟེར་བ་དེ་དེ་ནམ་ཡང་སྐྱེ་གི་མ་རེད་བ། མི་གཙང་མང་པོའི་རང་བཞིན་ལུས། མི་གཙང་རྐྱལ་བ་མི་གཙང་བ་མི་གཙང་ལ། བྱས་ཙང་དེ་འདྲ་ཡིན་སོང་ཙང་མི་གཙང་བ་ལས་བྱུང་བའི་འབུ་སྲིན་དེ་འདྲ་ལ་ཁྱེད་རང་ཆགས་ཞེན་བྱེད་གི་མེད་པ་ཡིན་ན། ད་མི་གཙང་བ་མང་པོ་ཡི་རང་བཞིན་གྱི་ལུས། མི་གཙང་བའི་རྐྱལ་བ། རྐྱལ་བ་ཟེར་ན་ང་ཚོ་ཕ་ཡུལ་ལ་ན་འོ་མ་དཀྲིག་དཀྲིག་བཏང་ས་གི་དེ་འདྲའི་རྐྱལ་བ་ཟེར་བ་དེ་འདྲའི་སྐྱིད་པ་དེ་འདྲ་ཡོད་རེད། འོ་དེ་ནི་སྐྱིད་པ་དེ་འདྲ་ཅིག་གི་ནང་ལ་མི་གཙང་བ་དག་དག་ཅིག་བླུགས་བཞག་ཡོད་པ་ཡིན་ན། ད་དེ་སུ་གང་གི་དེ་གཙང་མ་བརྩི་གི་མ་རེད། ཕྱི་ལོགས་དེ་ཁོ་པགས་པ་འདྲ་ཅིག་གི་གཡོགས་བསྡད་པ་རེད་མ། ནང་ལོགས་ཚང་མ་མི་གཙང་བ་འོ་དེ་འདྲ་ཅིག་ཡིན་སོང་ན་དེ་ལ་ཡ་ཅིག་གཙང་བར་ཞེན་དེ་ཉིད་དང་ཆགས་པ་སྐྱེ་དེ་ཉིད་ཡོད་མ་རེད་བ། འོ་དེ་མི་གཙང་རྐྱལ་བ་མི་གཙང་ལ། མི་གཙང་སྐྱེས་པའང་འདོད་པར་བྱེད། འོ། ད་དེ་ནི་ཁོ་དེ་ནི་ཅིག་མི་གཙང་ཁོ་རང་གི་ངོ་བོ་མི་གཙང་བ་ཡིན། དེ་ལས་བྱུང་བའི་འོ་དེ་ནི་ག་རེ་ཟ། མི་གཙང་བ་ལས་བྱུང་བའི་དེ་ནི་ཁོ་འབུ་སྲིན་ལ་སོགས་པ་ཡང་མི་གཙང་བའི་རང་བཞིན་ཡིན་པ། འོ་དེ་ནི། ཁྱོད་ནི་རང་ཉིད་མི་གཙང་ལ། དམོད་མོ་བྱེད་པར་མ་ཟད་ཀྱི། དེ་འདྲའི་གི་མི་གཙང་བ་གི་རང་བཞིན་ཁོ་རྒྱུ་གི་ཆ་ནས་འབྲས་བུ་གི་ཆ་ནས་མི་གཙང་བའི་རང་བཞིན་དེ་འདྲ་ཅིག་ལ་ཡང་། འོ་དེ་ནི་ཁྱོད་ནི་ཁོ་ལ་མི་གཙང་བ་མ་ལྟ་བ་ཅིག་ནི་ཁྱེད་རང་དེ་ལ་ཆགས་པ་སྐྱེ་གི་འདུག་དཔེར་ན་ད་གིན་མི་གཙང་བ་ལས་བྱུང་བའི་འབུ་སྲིན་ལ་ཁྱེད་རང་ཆགས་པ་སྐྱེ་གི་མི་འདུག་དེ་ལ་ཡང་དགའ་པོ་བྱེད་གི་མི་འདུག་ཡིན་ན་ཡང་ང་རང་ཚོ་གི་དེ་མི་གཙང་བའི་འབུ་སྲིན་དང་འདྲ་བའི་མི་གཙང་བ་ལས་བྱུང་བའི་འབུ་སྲིན་དང་གཅིག་པ་གཅིག་རྐྱང་ང་ཚོའི་ལུས་པོ་མི་གཙང་བ་དེ་ལ་ཁྱེད་རང་ཆགས་ཞེན་སྐྱེ་གི་འདུག་ཨ། ཁྱོད་ནི་རང་ཉིད་མི་གཙང་ལ་དམོད་མོ་བྱེད་པར་ཟེར། དེ་ལ་མི་དགའ་བ་མ་བྱེད་པར་ཟེར་ན་འགྲིག་འདུག་དེ་ལ་ཡང་ངས་ག་རེ་ཟ་སེམས་མི་དགའ་བ་དང་གཅིག་མི་གཙང་བའི་རང་བཞིན་དུ་མ་མཐོང་བ་བྱས་ནས་ཁྱེད་རང་དེ་ལ་ཡང་དེ་ནི་ཆགས་ཞེན་སྐྱེ་གི་འདུག་ཨ། དམོད་མོ་བྱེད་པར་མ་ཟད་ཀྱི། མི་གཙང་རྐྱལ་ལ་མི་གཙང་ལ་བརྐམ་པས་ཟེར། འདི་བརྐམ་པ་ཟེར་དེ་ལ་ཆགས་ཞེན་བྱེད་པ། མི་གཙང་བའི་རྐྱལ་བ་མི་གཙང་བའི་གོང་བུ། འོ་དེ་འདྲའི་དེ་ལ་ཁྱེད་རང་བརྐམ་པ་དེ་དེ་ལ་ཆགས་ཞེན་བྱེད་ཀྱི་འདུག་ཨ། བརྐམ་པས། གཞན་ཡང་འདོད་པར་བྱེད། འོ་དེ་རེད་ད། མི་གཙང་བའི་རྐྱལ་བ་འོ་དེ་འདྲའི་གི་དེ་འདྲའི་ལ་བརྐམ་པས། འོ་དེ་ནི་མི་གཙང་བའི་ཕུང་པོ་གཞན་ཡང་དེ་ནི་འདོད་པར་བྱེད་པ་ནི་རིགས་ཀྱི་མ་རེད། འོ་དེ་ནི་མི་གཙང་བའི་ཕུང་པོ་འོ་དེ་འདྲའི་དེ་ལ་ཡང་དེ་ནི་ཁྱེད་རང་དེ་ལ་བརྐམ་པའམ་དེ་ནི་ཆགས་ཞེན་བྱས་ན་དེ་འགྲིག་གི་ཡོད་མ་རེད། འོ་ད་དོན་དག་དེ་ནི་དཔེ་བསྟན་པ་ཟེར་དུས་གང་ལ་ད་གིན་མི་གཙང་བ་ལས་བྱུང་བའི་འབུ་སྲིན་དེ་ལ་ཡང་ཆགས་ཞེན་མ་བྱས་པ་ནང་བཞིན་ང་ཚོ་ལུས་པོ་དེ་ད་ག་དེ་དང་གཅིག་པ་གཅིག་རྐྱང་རེད། དེ་ནི་ཡིན་སོང་ཙང་དེ་ལ་ཡང་ཆགས་ཞེན་དེ་ནི་མི་བྱེད་པ་ནང་བཞིན་དུ་ང་ཚོ་གི་ལུས་པོ་འདི་ལ་ཡང་ཆགས་ཞེན་བྱེད་ཡ་ཡོད་མ་རེད། ཁོ་མི་གཙང་བ་ལས་བྱུང་བའི་སྲིན་བུ་དང་གཅིག་པ་གཅིག་རྐྱང་རེད། ཁོ་མི་གཙང་བ་ལས་བྱུང་རྒྱུ་ཡིན་སོང་ཙང་། འོ་ད་དེ་གསུངས་འདུག་ད་དེའི་འོག་ཏུ་ལ། བཞི་པ། རང་གི་ལུས་མི་གཙང་བར་བསམ་པ། ད་སོ་སོ་གི་ལུས་མི་གཙང་བར་བསམ་པ་དེ་ལ་ཡང་གཉིས་འདུག་ལུས་མི་གཙང་བར་བསམ་པ་དང་དེ་ལ་ཆགས་ན་དུར་ཁྲོད་ཀྱི་ལུས་ལའང་ཆགས་པར་རིགས་པའོ། ད་སོ་སོ་གི་ལུས་པོ་མི་གཙང་བའི་རང་བཞིན་ཡིན་པ་དེ་ཁོ་དངོས་ཡོད་གནས་སྟངས་ལ་མི་གཙང་བའི་རང་བཞིན་ཡིན་པ་དེ་ཁོ་མི་གཙང་བའི་རང་བཞིན་ཡིན་པ་དེ་ལྟ་དགོས་ཀྱི་ཡོད་རེད། ཁོ་མི་གཙང་བའི་རང་བཞིན་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་བདག་པོ་རྒྱབ་མ་དགོས་པ་བདག་པོ་ཅིག་རྒྱབ་མི་ཆོག་པ་འདྲ་བོ་དང་དེ་ལ་སྨན་བཅོས་བྱེད་ཡ་ལ་སོགས་པ་ད་ཅིག་གོས་ལོག་གཡོག་ཡ་དང་ཁ་ལག་སྤྲད་མི་ཆོག་པ་འདྲ་བོ་དེ་འདྲའི་གི་སྐད་ཆ་དེ་བཤད་དགོས་མ་རེད། དཔེར་ན་ང་ཚོ་འདི་འདྲའི་འདུག་དཔེར་ན་ང་ཚོ་ཨ་ནི་བཏང་སྙོམས་སྒོམ་པའི་སྐབས་ལ་ཡ་ཨ་ནི་སོ་སོ་གི་གཉེན་ཉེ་ཚན་ལ། ཨ་ནི་ཁོ་གཉེན་ཉེ་ཚན་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་ཆགས་པ་དེ་དགག་དགོས་ཀྱི་རེད། ང་ཚོ་ག་རེ་ཟེར་གཉེན་ཉེ་པ་ཡིན། སོ་སོ་གི་གཉེན་ཉེ་ཚན་ཡིན་པ་རྒྱུ་མཚན་དུ་བྱས་ནས་ཨ་ནི་དེ་ལ་ཆགས་པ་སྐྱེ་དགོས་རེད། ཨ་ནི་སོ་སོ་གི་དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་ཁོང་ཁྲོ་སྐྱེ་གི་ཡོད་རེད། ད་ག་རེ་རེད་ཟེར་དུས་གང་ལ་ཡ། བཏང་སྙོམས་སྒོམ་ཡོང་པའི་སྐབས་ལ་ཡ། གཉེན་ཡིན་པ་དེ་གཉེན་ཡིན་པ་འཛིན་པའི་འཛིན་པ་དེ་ལྡོག་ཡ་ལྡོག་ཐབས་བྱེད་ཡ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད་ཟེར། ཁོ་གཉེན་དོན་ལ་གཉེན་ཡིན་ན་ཁོ་གཉེན་ད་ག་རང་རེད། གཉེན་ཡིན་པའི་འདུ་ཤེས་དེ་ལྡོག་ཡ་མ་རེད་ཟེར། འོ་ན་ག་རེ་ལྡོག་ཡ་རེད། གཉེན་ཡིན་པའི་འདུ་ཤེས་དེ་ལྡོག་ཡ་ཡོད་མ་རེད། གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་ང་ཚོ་དེ་ལ་ཡ་འདོད་ཆགས་སྐྱེ་གི་འདུག་ཨ། འོ་བྱས་ཙང་གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་ཆགས་པ་ཤུགས་ཆེན་པོ་སྐྱེ་ཡ་གི་ཆགས་ཞེན་དེ་ལྡོག་དགོས་ཀྱི་ཡོད་རེད་མ་གཏོགས་གཉེན་ཡིན་པའི་འདུ་ཤེས་དེ་ལྡོག་གི་མ་རེད། ད་ག་ནང་བཞིན་གྱི་ང་ཚོ་དགྲ་སོ་སོ་གི་དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་ང་ཚོ་ཁོང་ཁྲོ་སྐྱེ་གི་ཡོད་རེད། ཡིན་ན་ཡང་ཕར་ཕྱོགས་དགྲ་ཡིན་པ་འཛིན་པའི་འཛིན་པ་དེ་ལྡོག་དགོས་ཡ་ཡོད་མ་རེད། ཁོ་དགྲ་དེ་ཁོ་སོ་སོ་ལ་གནོད་པ་སྐྱེལ་མཁན་ཡིན་པ་ཡིན་ན་ཁོ་དགྲ་ཡིན་པ་དེ་ག་རང་དགྲ་རེད། ཡིན་ན་དེའི་རྒྱུ་མཚན་དུ་བྱས་ནས་ཁོང་ཁྲོ་ཤུགས་ཆེན་པོ་སྐྱེ་གི་ཡོད་མ་རེད། ཁོང་ཁྲོ་གི་མཐའ་དེ་ལྡོག་མཐའ་གཉིས་དེ་ལྡོག་དགོས། ཆགས་པའི་མཐའ་དང་ཁོང་ཁྲོ་གི་མཐའ་དེ་ལྡོག་དགོས་ཀྱི་རེད་མ་གཏོགས། དེ་གཉེན་ཡིན་པ་འཛིན་པའི་འཛིན་པ་དང་དེ་དགྲ་ཡིན་པ་འཛིན་པའི་འཛིན་པ་དེ་ལྡོག་ཐབས་བྱེད་ཡ་ཡོད་མ་རེད། དེ་ཁོ་དངོས་ཡོད་གནས་སྟངས་ལ་གཉེན་རེད། གཉེན་ཡིན་ན་ཁོ་གཉེན་ཡིན་པ་འཛིན་པའི་འཛིན་པ་དང་བློ་དོན་མཐུན་རེད། དངོས་ཡོད་གནས་སྟངས་ལ་ང་ཚོ་ཡོངས་གྲགས་ཀྱི་འཇིག་རྟེན་ཡོངས་གྲགས་ཀྱི་ཁོ་དགྲ་ཡིན་ན་ཁོ་དགྲ་ཡིན་པ་འཛིན་པའི་འཛིན་པ་དེ་ལྡོག་དགོས་ཡ་ཡོད་མ་རེད། ཡིན་ན་ཡང་གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་ཆགས་པ་ཤུགས་ཆེན་པོ་བྱེད་པ་དེ་ལྡོག་དགོས་རེད། དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་ཁོ་ལ་ཁོང་ཁྲོ་ཤུགས་ཆེན་པོ་བྱེད་ཡ་དེ་ལྡོག་དགོས་ཀྱི་ཡོད་རེད། འོ་དེ་གསུངས་འདུག་དེ་ནང་བཞིན་འདིའི་ནང་ལ་གཅིག་པ་རེད། ང་རང་ཚོ་གི་ལུས་པོ་དེ་ཁོ་རྒྱུའི་ཆ་ནས་མི་གཙང་བ་རེད། འབྲས་བུའི་ཆ་ནས་མི་གཙང་བ་རེད། ངོ་བོའི་ཆ་ནས་མི་གཙང་བ་རེད། ཁོ་མི་གཙང་བ་རེད། མི་གཙང་བ་ཡིན་པའི་འདུ་ཤེས་དེ་ལྡོག་གི་མ་རེད། མི་གཙང་ཡིན་པའི་འདུ་ཤེས་དེ་ལྡོག་ཡ་ཡོད་མ་རེད། ཁོ་རང་དོན་ལ་མི་གཙང་བ་ཡིན་པ་གང་ཞིག་ལ་དེ་མི་གཙང་ཡིན་པ་ཞེན་པའི་ཞེན་པའམ་མི་གཙང་བ་འཛིན་པའི་འཛིན་པ་དེ་འཛིན་པ་དོན་མཐུན་རེད། དེ་ལྡོག་ཐབས་བྱེད་ཡ་མ་རེད། འོ་ན་ད་ག་རེ་ལྡོག་དགོས་རེད། དེ་འདྲའི་གི་མི་གཙང་བ་དེ་མི་གཙང་བ་ཡིན་པ་དེ་ཤུགས་ཆེན་པོ་དེ་ནས་བསམ་བློ་བཏང་བའི་ཐོག་ནས་དེ་ལ་ཆགས་པ་སྐྱེ་ཡ། ཁོ་མི་གཙང་བའི་རང་བཞིན་ཡིན་པ་དེ་མ་ཤེས་པའི་དབང་གིས་དེ་ལ་ཆགས་པ་སྐྱེ་གི་འདུག་དེ་ཆགས་ཞེན་དེ་ལྡོག་ཐབས་བྱེད་ཡ་རེད། དེ་ཆགས་ཞེན་དེ་ལྡོག་ཐབས་བྱེད་ཡ་རེད། ད་ཡིན་ན་ཡང་ཆགས་ཞེན་ལྡོག་ཐབས་བྱེད་ཡོང་དུས་སྒང་ལ་ཡང་ལུས་པོ་ལ་བདག་པོ་རྒྱག་ཡ་ལ་སོགས་པ། ལུས་པོ་སྨན་བཅོས་བྱེད་ཡ་ལ་སོགས་པ་ཡ་ལྡོག་ཐབས་བྱེད་དགོས་ཀྱི་རེད། དེ་ཡང་བྱེད་དགོས་མ་རེད། རང་བཞིན་གྱི་ལུས་ལ་ཡང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། དེ་ལ་ཡང་ཆགས་ཞེན་ལྡོག་དགོས་ཀྱི་རེད། དེ་མི་གཙང་བ་ལྟ་དགོས་ཀྱི་རེད་ཟེར་དུས་སྒང་དེ་ལ་ཡང་སྲུང་སྐྱོབ་བྱེད་དགོས། རང་བཞིན་གྱི་ལུས་ལ་ཡང་སྲུང་སྐྱོབ་བྱེད་དགོས་ཡ་དེ་ལྡོག་དགོས་ཀྱི་རེད་བསམ་པ་ཡིན་ན་དེ་ལྡོག་དགོས་ཀྱི་མ་རེད། ང་ཚོ་རང་བཞིན་གྱི་ལུས་ལ་ཡང་སྲུང་སྐྱོབ་བྱེད་དགོས་ཀྱི་རེད། སྨན་བཅོས་བྱེད་དགོས་ཀྱི་རེད། འཕྲོད་བསྟེན་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་འཕྲོད་བསྟེན་བྱེད་དགོས་རེད། སྲུང་སྐྱོབ་བྱེད་དགོས་ཀྱི་རེད་ཟེར་ཡ་དེ་དང་། དེ་ལ་ཡང་ཆགས་ཞེན་ལྡོག་དགོས་ཀྱི་རེད། མི་གཙང་བ་རེད་ཟེར་ཡ་དེ་འགལ་བ་ཁྱོན་ནས་ཡོད་མ་རེད། དེ་དོན་དག་དེ་འགལ་བ་ཁྱོན་ནས་ཡོང་གི་མ་རེད། ཁོ་ག་རེ་ཟེར་ན། ཆགས་པ་སྐྱེ་ས་གི་གཞི་གཅིག་མ་རེད། མི་གཙང་བའི་རང་བཞིན་རེད་ཟེར་དེ་ག་ལ་དངོས་ཡོད་རེད། དེ་བདག་པོ་རྒྱག་དགོས་རེད། དེའི་ཐོག་ནས་དེ་ནི་ལས་ཀ་ཆེན་པོ་བྱེད་ཐུབ་དགོས་རེད། རང་གཞན་ཚང་མ་གི་དོན་དག་སྒྲུབ་ཐུབ་དགོས་རེད། ལུས་པོ་འདི་གི་ཐོག་ནས་རང་གཞན་ཚང་མའི་དོན་དག་ཆེན་པོ་སྒྲུབ་ཐུབ་པའི་ཆ་ནས་འདི་བདག་པོ་རྒྱག་དགོས། རང་གཞན་ཚང་མའི་ལུས་པོ་བདག་པོ་རྒྱག་དགོས་རེད། སྨན་བཅོས་བྱེད་དགོས་རེད། ན་ན་སྨན་བཅོས་བྱེད་དགོས། འཕྲོད་བསྟེན་བྱེད་དགོས་རེད། ག་རེ་བྱེད་རེད་ཟེར། འདི་གི་ལུས་པོ་འདི་ལུས་རྟེན་འདི་ལ་བརྟེན་ནས་ཚེ་འདིའི་དོན་དག་སྒྲུབ་ཐུབ་དགོས་རེད། ཕྱི་མ་དོན་དག་སྒྲུབ། ཁོ་ལུས་པོ་འདི་ཁོ་ནུས་པ་ཧ་ཅང་གི་ཆེན་པོ་བྱེད་ལས་ཆེན་པོ་ཅིག་ཡིན་སོང་ཙང་དེ་བདག་པོ་རྒྱག་དགོས། དེའི་རྒྱུ་མཚན་དུ་བྱས་ནས་བདག་པོ་རྒྱག་དགོས་རེད། འོ་ད་དེ་འདྲ་ཅིག་གོ་ན་ཡང་འགལ་བ་མེད་པ་ཅིག་ཡོང་གི་རེད། མ་གཏོགས་ཡང་འདི་ནང་ལ་ལུས་པོ་གི་སྐྱོན་མང་པོ་ཅིག་མང་པོ་ཅིག་བཤད་བསྡད་དེ་གང་ད་ང་ཚོ་ལུས་པོ་འདི་ད་ཆོ་མི་འདུག་ད་དེ་ཅིག་འཕྲོད་བསྟེན་དང་དེ་འདྲ་བྱས་ན་ཡང་ཆོ་མི་འདུག་བསམ་པར། དེ་འདྲ་དྲན་ན་ཡང་བསམ་བློ་འདི་གོ་བ་ལེན་སྟངས་འདི་ནོར་འགྲོ། འོ་འདི་འདྲ་ཞིག་ཡ་ད་དེ། ད་ལུས་མི་གཙང་བར་བསམ་པ། ད་སོ་སོ་གི་ལུས་མི་གཙང་བར་བསམ་པ། ཀ་པཱ་ལ་སོགས་ཡིད་འོང་དང་། འབྲས་ཆན་དག་གམ་ཚོད་མའང་རུང་། ཁར་བཅུག་ཆུར་མཆོངས་བོར་བ་ཡིས། ས་ཡང་མི་གཙང་བཙོག་པར་འགྱུར། ད་ཀ་པུར་ཟེར་དུས་སྒང་ལ་དེ་ནི་ང་ཚོ་སྨན་དཔེ་སྨན་ཡག་པོ་སྨན་ཡིད་དུ་འོང་བ་ད་དེ་འདྲ་ཡོད་ས་རེད་བ། ཀ་པུར། དེ་ནི་ད་ག་ནང་བཞིན་གྱི་ཅིག་འབྲས་དང་ད་ཅིག་ཚོད་མ་ལ་སོགས་པ་དེ་ད་དེ་འདྲའི་ཁོ་ཕར་ཕྱོགས་སྣོད་ཆས་ནང་ལ་ཡོད་པའི་སྐབས་ལ་འབྲས་ཡིན་ན་རེད། ཚོད་མ་ཡིན་ན་རེད། ད་ཅིག་དེ་ནི་ང་ཚོ་ཅིག་བུ་རམ་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་ཁོ་སྣོད་ཆས་ནང་ལ་ཡོད་པའི་སྐབས་ལ་གཙང་མ་རེད་བ། འོ་དེ་ཚོ་ཚང་མ་གཙང་མ་རེད། སྨན་ཡིན་ན་རེད། དེ་ཚོ་ཚང་མ་གཙང་མ་རེད། གཙང་མ་རེད། ད་ཡིན་ན་ཡང་དེ་ཚོ་ལས་ནས་ང་ཚོ་ཁ་ནང་ལ་ཅིག་ཅིག་ཁ་ནང་ལ་ཅིག་ཅིག་ནས། ཁ་སང་ཉི་མའི་སོ་སོ་ཁ་ནང་ལ་བཅུག་ནས་མར་གྲོད་ཁོག་ནང་བཏང་ན་ཡང་མི་གཙང་བ་ཆགས་འགྲོ་གི་རེད་ལ། ཁ་ནང་ལ་བཅུག་ནས་མར་ཟེར་ནས་ཕར་ཕྱོགས་ཀྱི་ས་ཆ་ལ་ཕར་གཡུག་བཞག་པ་ཡིན་ན། ཨ་ལས་ས་ཆ་ཁོ་རང་བཙོག་པ་བཟོ་བཞག་ཡོད་རེད་ལ། དེ། ཁར་བཅུག་ཆུར་མཆོངས་བོར་བ་ཡིས། ས་ཡང་མི་གཙང་བཙོག་པར་འགྱུར། ངའི་ཁ་ནང་ནས་ད་གིན་གི་འབྲས་དང་ད་ཚོད་མ་ལ་སོགས་པ་དང་སྨན་ལ་སོགས་པ་དེ་འདྲ་གི་ད་གིན་སྣོད་ཆས་ནང་ལ་ཡོད་པའི་གཙང་མ་རེད། ངའི་ཁ་ནང་ལ་བཅུག་ནས་ཕར་ཕྱི་ལོགས་ལ་ཕར་གཏོར་འོང་དུས་སྒང་ལ་ཕར་ཕྱོགས་ས་ཆ་ཁོ་རང་བཙོག་པ་བཟོ་བཞག་ཡོད་རེད། དེ་རྐྱེན་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ་ངའི་ཁ་ནང་ལ་བཅུག་ཡ་དེ་ངའི་ལུས་པོ་དེ་ཁོ་རང་བཞིན་གྱི་གཙང་མ་བཙོག་པ་ཡིན་སོང་ཙང་དེའི་ནང་ལོགས་ལ་གཅིག་བཅུག་ནས་ཕར་གཡུག་ཡོང་དུས་སྒང་ལ་ཁོ་བཙོག་པ་ཆགས་འགྲོ་ཡ་དེ། འོ་གཙོ་བོ་དེ་སོ་སོ་གི་ལུས་པོ་གི་རྐྱེན། འོ་དེ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཀ་པཱ་ལ་སོགས་པ་སྨན་ཡིད་དུ་འོང་ཡིད་འོང་དང་འབྲས་ཆན་དག་གམ། དེ་ནས་སྔོ་ལ་སོགས་པ་ཚོད་མ། འོ་དེ་ནས་ཚོད་མ་ང་རང་ཁར་བཅུག་སྟེ་ཆུར་མཆོངས་ནས་བོར་བ་ཡིས། ས་ཡང་མི་གཙང་བར་བཙོག་པར་བྱེད་པར་འགྱུར་བས་ཆགས་པར་མི་རིགས་སོ། བྱས་ཙང་དེ་ཡིན་དུས་སྒང་ལ་ང་ཚོ་ལུས་པོ་ལ་ཅིག་ཆགས་ཞེན་བྱེད་པ་ཡིན་ན་ད་དེ་འདྲ་ཅིག་རེད་ཟེར། དེ་ཚོ་མངོན་སུམ་རེད་བ་ཡ། ཅིག་མ་གཏོགས་དེ་ནང་ཆོས་ནས་གསུངས་རེད། སངས་རྒྱས་ཀྱིས་གསུངས་རེད། བླ་མས་གསུངས་རེད་ལབ་དགོས་ཡ་ཅིག་མི་འདུག་དེ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཡ་ཅིག་རེད་བ། ང་ཚོ་ཁ་ནང་ལ་གཅིག་བཅུག་ནས་དེ་ནས་གཅིག་བྱས་ནས་ཕར་ཕྱོགས་ལག་ཡིག་དེ་གང་ལ་ཡང་ཡང་བསྐྱར་ཕར་ཕྱོགས་སྣོད་གཙང་མའི་ནང་ལ་ཕར་བླུག་གི་མི་འདུག་ངེས་པར་དུ་ས་ཆ་མུ་གེ་དེ་ནས་འོ་དཀར་ཟ་གསང་སྤྱོད་ནང་འགྲོ་བ་དང་དེ་འདྲ་ལ་མར་ཤོར་བཞག་གི་འདུག་མ་གཏོགས་འོ་དེ། ཡ། ད་དེ་ལ་ཆགས་ན་དུར་ཁྲོད་ཀྱི་ལུས་ལའང་ཆགས་པར་རིགས་པ། ད་གལ་སྲིད་ཉེས་དམིགས་དེ་འདྲ་གི་མི་གཙང་བའི་རང་བཞིན་ད་ལྟ་ང་ཚོ་གསོན་པའི་ལུས། མི་གཙང་བའི་རང་བཞིན་དེ་ལ་ཡང་ཁྱེད་རང་ཆགས་པ་ཤུགས་ཆེན་པོ་སྐྱེ་གི་ཡོད་པ་ཡིན་ན་ད་དུར་ཁྲོད་ལ་ཕར་བོར་ཚར་ནས་ཕ་གི་ཕུང་པོ་རོ་གཅིག་ཡོད་རེད་བ། དེ་ལ་ཡང་འདི་ནི་ཆགས་ཞེན་བྱས་ན་མ་འགྲིག་པ་མི་འདུག་ཨ། དེ་ཟེར་བ་ད། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་གྱུར་ཀྱང་ཐེ་ཚོམ་ན། ད་མི་གཙང་བའི་རང་བཞིན་ཡིན་པ་དེ་ང་ཚོ་མངོན་སུམ་རེད་ཟེར་བ་རེད་ད། ཁོ་མི་གཙང་བའི་རང་བཞིན་ཡིན་པ་ང་ཚོ་བསམ་བློ་གཟབ་གཟབ་བཏང་བ་ཡིན་ན་སོ་སོ་གི་ལུས་པོ་ལ་དེ་ག་ས་ག་བ་ནས་མགོ་སྐྲ་རྩེ་ནས་རྐང་སེན་མོའི་བར་བསམ་བློ་ཅིག་བཏང་པ་ཡིན་ན་དཔེ་ཁྱོན་ནས་དཔེ་མི་གཙང་བའི་གོང་བུ་རྡོག་རྡོག་ཅིག་དེ་འདྲ་ཡིན་པ་དེ་མངོན་སུམ་རེད། གལ་ཏེ་མི་གཙང་འདི་འདྲ་བ་མངོན་སུམ་གྱུར་ཀྱང་། ང་རང་ཚོ་ལ་དེ་མངོན་སུམ་རེད། མི་གཙང་བའི་རང་བཞིན་ཡིན་པ་མངོན་སུམ་རེད། ཡིན་ན་ད་ལྟ་དེ་གི་དེ་ཐེ་ཚོམ་འདྲ་བོ་ཟ་ནས་མི་གཙང་བ་ད་ག་ཡིན་རེད་བསམ་པ་འདྲ། མི་གཙང་བ་ད་ཡིན་སྲིད་གི་མ་རེད་བསམ་པ་འདྲ། འོ་ད་ལྟ་ཡ་ཅིག་མི་གཙང་ཅིག་གཙང་མ་ཡིན་པ་ལ་ཁོ་དེ་ཐེ་ཚོམ་འདྲ་བོ་དོགས་པ་ཟ་བ་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཐེ་ཚོམ་ན། དུར་ཁྲོད་དག་ཏུ་བོར་བའི་ལུས། མི་གཙང་གཞན་ཡང་ལྟ་བར་གྱིས། ད་ཁྱོད་རང་ད་དེ་གཞན་དག་དེ་འདྲ་བསམ་བློ་བཏང་མ་ཤེས་ན་སུ། ཕར་ཤི་ནས་ཕར་ཕྱོགས་དུར་ཁྲོད་ལ་བོར་ཚར་ཉིན་གྱི་ཕུང་པོ་དེ་ཚོ་ལ་ལྟ་ས་འགྲོ་ཤོག་ཟེར་ཏེ། ད་ཁྱེད་རང་གི་ཕུང་པོ་ལ་ད་ལྟ་ཅིག་གཙང་མ་ཡིན་མིན་དང་མི་གཙང་བ་ཡིན་མིན་གྱི་ཅིག་དོགས་པ་འདྲ་བོ་ཅིག་དེ་འདྲའི་མངོན་སུམ་རེད། སྤྱིར་བཏང་གི་བྱས་ནས་མི་གཙང་བ་ཡིན་པ་དེ་མངོན་སུམ་རེད། ཡིན་ན་ཡང་ད་ལྟ་མི་གཙང་བ་ཡིན་མིན་ལ་དོགས་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ད་ཕར་ཕྱོགས་ལ་དོར་ཚར་ཉིན་འོ་རུལ་དེ་ཉིད་དཔེ་ཁྱོན་ནས་དེ་འོ་དེ་ནི་དཔེ་ཁ་དོག་དང་གང་ཅི་ཆ་ནས་དེ་འདྲའི་རྩེ་བཙོག་པ་ཆགས་ཚར་ཕར་ཕྱོགས་དུར་ཁྲོད་ཀྱི་ལུས་པོ་ལ་ལྟ་ས་འགྲོ་ཤོག་འོ་དེ་ད་གཅིག་པ་གཅིག་རྐྱང་རེད་ཟེར། དེ་དང་དེ་ཁོ་དེ་ཉིད་དེ་ཁོ་མི་གཙང་བའི་རང་བཞིན་ཡིན་པ་གཅིག་པ་གཅིག་རྐྱང་རེད་ཟེར། འོ་དེ་དེ་ཚོ་ལ་ལྟ་བའི་ཐོག་ནས་སོ་སོ་གི་ལུས་པོ་དེ་ལ་ཆགས་ཞེན་ལྡོག་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར། རེད་སོང་། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་གྱུར་ཀྱང་ཐེ་ཚོམ་ན། དུར་ཁྲོད་དག་ཏུ་བོར་བའི་ལུས། བོར་བ་ཟེར་དུར་ཁྲོད་ལ་ཕར་གཡུག་བཞག་འགྱོ་གི་ལུས་པོ་དེ་ལ། མི་གཙང་གཞན་ཡང་ལྟ་བར་བྱ། ཁོ་མི་གཙང་བ་ཡིན་པ་དེ་ཨ་ནི་དེ་ཚོ་ལ་ལྟ་ནས་དེའི་དཔེ་བཞག་ནས་སོ་སོ་གི་ལུས་པོ་དེ་མི་གཙང་བ་ལྟ་ཤེས་དགོས་ཀྱི་རེད། འོ་དེ་རེད། ད་ང་ཚོ་ནམ་རྒྱུན་ནས་དཔེ་འཐག་དཔེ། འཐག་དཔེ་ཡང་དག་མི་འཐག་དཔེ་ཡང་དག་ཟེར་གི་འདུག་འོ་དེ་འཐག་དཔེ་ཡང་དག་རེད་དེ་ཚོ། དཔེར་ན་ངའི་ལུས་པོ་འདི་ཆོས་ཅན། མི་གཙང་བ་རང་བཞིན་ཡིན་ཏེ། ད་རྒྱུའི་ཆ་ནས་ངོ་བོའི་ཆ་ནས་འབྲས་བུའི་ཆ་ནས་ད་གཙང་བའི་ཅིག་གཙང་མར་རྡུལ་ཙམ་ཡང་ཉེ་ཡ་མེད་པའི་ཕྱིར། དཔེར་ན་དུར་ཁྲོད་ལ་གཡུགས་པའི་ཨ་ནི་ཕུང་པོ་བཞིན་ལབ་པ་ཡིན་ན་ད་དེ་འཐག་དཔེ་ཡང་དག་རེད། འོ་དེ་རེད། ད་ང་ཚོ་རྟགས་ཀྱི་ཐོག་ནས་དེ་ནས་བསམ་བློ་བཏང་པ་ཡིན་ན་རེད་བ། འདི་རེད། ད་དེ། གང་ལས་ད་དེ་ནས་དེའི་འོག་ཏུ་ལ་ད་ལྟ། གང་ལས་ད་ཁྱེད་རང་གི་ལུས་པོ་ལ་ཆགས་པ་སྐྱེ་ས་གི་གཞི་འདུག་མི་འདུག་ད་ང་ཚོ་མ་ཞིབ་ཚགས་པོ་བྱས་ནས་ཕར་བཏགས་དོན་འགྲོ་དུ་མ་སོང་ཕར་ཚད་ནས་གཟུགས་པོ་གི་ནང་ལོགས་ལ་ཕར་ཚད་ནས་ང་ཚོ་བསམ་བློ་བཏང་ཡོང་ཟེར། འོ་དེ་གསུང་གི་རེད། གང་ལས་པགས་པའི་ཁ་ཕྱེ་ན། ད་ཁྱེད་རང་ལུས་པོ་ལ་ཁྱེད་རང་ཆགས་པ་སྐྱེ་ཆོག་མི་འདུག་ཆོག་གི་མི་འདུག་ག་རེ་ལ་ཆགས་པ་སྐྱེ་གི་འདུག་ད་ང་ཚོ་ཆགས་པ་སྐྱེ་ས་གི་ཅིག་ཕར་ཕྱོགས་ལ་ཅིག་ཚིག་ཐུབ་པ་འདྲ་བོ་ཅིག་ཡོད་སྣང་འདྲ་བོ་ཤར་བསྡད་ཡོད་རེད། ད་དེ་འདུག་མི་འདུག་ང་ཚོ་ལྟ་ཟེར། ད་པགས་པའི་ཁ་ཕྱེ་ཟེར། འདི་ང་ཚོ་པགས་པ་དེ་ཚོ་ཚང་མ་མར་བཀོག་ནས་པགས་པ་དེ་ཚོ་ཁ་ཕྱེ་ནས་ལྟ་ད་ཟེར། གང་ལས་པགས་པའི་ཁ་ཕྱེ་ན། སོ་སོ་གི་ལུས་པོ་གང་གི་པགས་པ་དེ་ཚོ་མར་བཀོག་ནས་དེ་ནས་ལྟ་བ་ཡིན་ན་ཟེར། པགས་པའི་ཁ་ཕྱེ་ན། འཇིགས་པ་ཆེན་པོ་སྐྱེ་འགྱུར་བ། ད་དེ་པགས་པ་དེ་ཁ་ཕྱེ་འོང་དུས་སྒང་ལ་དངོས་གནས་དྲང་ད་ཁོ་བཙོག་ཡ་དང་འཇིགས་སྣང་སྐྱེ་ཡ་ཅིག་གི་གཞི་ཅིག་ཡོད་རེད་མ་གཏོགས། དེ་ལས་ཨོ་དེ་སྙིང་རྗེ་པོ་ཅིག་འདུག་ད་ཨོ་དེ་དཔེ་ཡིད་དུ་འོང་བ་ཅིག་འདུག་དེ་དཔེ་སྙིང་རྗེ་པོ་ཅིག་འདུག་བསམ་པ་ཅི་ཡང་ཡོད་མ་རེད། པགས་པ་དེ་མར་ཁ་ཕྱེ་ད་ཤ། རྩ། རུས་ཁོག་ཁྲག་ཆུ་སེར། རྣག་འོ་ད་ནི་བཙོག་པ། ད་དེ་ནི་རྒྱུ་མ་དང་སྙིང་དང་ད་དེ་ནི་རུས་ཁོག་དང་དེ་ཚོ་ཚང་མ་དེ་བཏོན་ཡོང་བ་རེད་དེ། མི་གཙང་བ་ཚང་མ་དེ་བཏོན་ཡོང་བ་རེད་ད། འོ་དེ་འདྲ་ཅིག་རེད་ཟེར། འཇིགས་པ་ཆེན་པོ་སྐྱེ་འགྱུར་བར། ཤེས་ཀྱང་། ད་དེ་འདྲ་དེ་གནས་སྟངས་དེ་ཁྱེད་རང་ཤེས་ཀྱི་ཡོད་རེད་ཟེར་ད། ཁོ་པགས་པ་ཁ་ཕྱེ་ཚར་དུས་སྒང་ལ་དེའི་ནང་ལ་ཡང་འཇིགས་སྐྲག་དང་བཙོག་སྣང་ཚང་མ་སྐྱེ་ས་གི་གཞི་རྐྱང་རྐྱང་མ་གཏོགས་ཅིག་གཙང་མ་ཡང་དག་པ་ཅིག་དོན་ཡ་མེད་པ་དེ། ང་ཚོའི་ལུས་པོ་ནང་ནས་དེ་འདྲའི་དོན་ཡ་མེད་པ་དེ་ད་ཁྱེད་རང་གིས་དེ་ཤེས་ཀྱི་ཡོད་རེད། ཤེས་ཀྱང་ཇི་ལྟར་དེ་ཉིད་ལ། དེ་འདྲའི་ཤེས་ཀྱི་ཤེས་ཀྱི་ལ་ཡ་དེ་འདྲའི་གི་གནས་སྟངས་དེ་ཁྱེད་རང་གིས་ཧ་གོ་གི་ཡོད་རེད། ཤེས་ཀྱི་ཡོད་རེད། ཡིན་ན་ཡང་དེ་ཤེས་ཀྱི་ཤེས་ཀྱི་ལ་ད་རུང་ཡང་དེ་ཉིད་ལ། ཕྱིར་ཞིང་དགའ་བར་སྐྱེ་བར་འགྱུར། ད་དུང་ཡང་ཁྱེད་རང་དེ་ལ་ཡང་དེ་ནས་དགའ་ཞེན་འགྲོ་ཆགས་ཞེན་འགྲོ་ཞེ་པོ་ཅིག་དེ་བྱེད་ཀྱི་འདུག་ཨ་ཟེར་དེ། འོ་དེ། ད་ ད་འདི་ཚོ་དངོས་གནས་དྲང་ནས་ང་ཚོ་དེ་འདྲའི་བསམ་བློ་གི་ཐོག་ནས་སོ་སོ་གི་བཏགས་དོན་བཙལ་ནས། ང་ཁོ་ལ་དགའ་གི་འདུག་ང་ཁོ་ལ་འདོད་ཆགས་དཔེ་སྐྱེ་གི་འདུག་ལབ་པ་ཡིན་ན། ད་དེ་འདྲའི་ཆགས་པ་སྐྱེ་ན་འོ་ན་ད་ང་ཆགས་པ་སྐྱེ་ས་དེ་ག་བ་འདུག་ག་རེ་ལ་ཆགས་པ་སྐྱེ་གི་འདུག་ཁོ་གི་པགས་པ་ལ། ཁོ་གི་མིག་ལ། ད་ང་ཚོ་དེ་འདྲ་བྱས་ནས་མར་མགོ་ནས་མར་བྱས་ནས་གཟུགས་པོ་ཡོངས་རྫོགས་ལ་ང་ཚོ་དེ་འདྲ་གི་རིགས་པ་གི་བརྟག་དཔྱད་བྱས་པ་ཡིན་ན། ད་དངོས་གནས་དྲང་ནས་ཆགས་པ་སྐྱེ་ས་འདི་རེད་ཟེར་ནས་ཕར་ཕྱོགས་ཡུལ་གྱི་ངོས་ནས་རག་གི་འདུག་རག་གི་མི་འདུག་ད་དེ་མ་རག་ན་སོ་སོ་གི་བློ་གི་ལྟ་སྟངས་ཟེར། སོ་སོ་གི་བློ་གི་ཆུ་ཁོ་བརྟག་པ་ཟེར། མ་གཏོགས་ཆགས་པ་སྐྱེ་ས་གི་ཅིག་ཡུལ་ཅིག་ཕར་ཕྱོགས་ཀྱི་ངོས་ལ་ཧྲང་ཧྲང་བ་འདྲ་བོ་ཅིག་དང་པོ་ཉིད་ནས་ཡིད་དུ་འོང་བ་ཅིག་དེ་འདྲ་ཅིག་ཡོད་བསམ་པ་འདྲ་བོ་དེ་ང་ཚོ་འཁྲུལ་བ་རེད་དེ། འཁྲུལ་སྣང་རེད་དེ། ད་སོ་སོ་གི་བསམ་བློ་གི་ལྟ་ཕྱོགས་ཅིག་ཆགས་དེ། ད་ག་ནང་བཞིན་གྱི་སྡང་བ་སྐྱེ་ས་ཡིན་ན་གཅིག་པ་གཅིག་རྐྱང་རེད། ཡ་ད་དེ་བྱས། ད་གསུམ་པ་དེ། དེས་ན་གཙང་བར་ཞེན་པ་དགག་པ། འོ་དེ་རྒྱུ་མཚན་དེའི་ཆ་ནས་ད་དེ་གང་ལ་ཡ། འོ་དེ་ནི་ཁོ་རྒྱུའི་ཆ་ནས་འབྲས་བུ་གི་ཆ་ནས་ད་དཔེ་མི་གཙང་བ་ཡིན་པ་དང་། ད་དེ་ནང་བཞིན་གྱི་ཅིག་ང་ཚོ་མི་གཙང་བ་ཡིན་པ་དེ་ཁོ་མངོན་སུམ། འོ་དེ་འདྲ་རེད། ད་དེ་ཁོ་ཅིག་ག་རེ་ཟེར་དུར་ཁྲོད་ཀྱི་ལུས་དང་གཅིག་པ་གཅིག་རྐྱང་ཡིན་སོང་ཙང་དེ་འདྲ་གི་ད་ཆ་ནས་མི་གཙང་བ་དགོངས་ཟེར་བ་ནོ། ད་ག་ནང་བཞིན་ང་རང་ཚོ་བཏགས་དོན་དུ་མ་སོང་ན་ཅིག་ཕ་ང་ཚོ་ཀུན་རྫོབ་ཀྱི་ཆ་ནས་རེད། ད་འདི་བཏགས་དོན་བཙལ་ཟེར་ཡ་དེ་ང་ཚོ་ཀུན་རྫོབ་ཀྱི་ཆ་ནས་ཡང་དེ་འདྲ་གི་བསམ་བློ་བཏང་སྟངས་བྱས་ནས་ཕར་ཕྱོགས་ལ་ཆགས་ཞེན་གཏོང་བའི་ཆེད་དུ་འོ་དེ་འདྲ་བྱས་ནས་པགས་པ་བཀོ་དེ་འདྲ་བྱས་ནས་དེ་འདྲ་བྱས་པ་ཡིན་ན་ཡང་དེ་ལ་ཆགས་ཞེན་སྐྱེ་ས་གི་གཞི་མེད་པ། འོ་དེ་འདྲ་དེ་རྒྱུ་མཚན་དེ་ཚོ་ལ་བརྟེན་ནས། ད་དེ་ཚོ་ལ་བརྟེན་ནས་དེ་ནི་གཙང་བར་ཞེན་པ་དགག་པ། ད་དེ་ནི་ཡོང་དུས་གང་ལ་ང་ཚོ་དེ་ལ་ཡང་གཙང་བ་འཛིན་པའི་འཛིན་པ་ཅིག་རེད་དེ་དགག་ཐབས་བྱེད་དགོས་ཀྱི་ཡོད་རེད། འོ་མི་གཙང་བ་ལ་གཙང་བར་ཞེན་ན་ཁོ་ལོག་པ་ལོག་ཤེས་ཅིག་རེད་པ་ཡ། མི་གཙང་བ་དོན་ལ་མི་གཙང་བ་ཡིན་པ་གང་ཞིག་ལ་དེ་མི་གཙང་བ་ཡིན་པ་དང་གནས་སྟངས་དེ་མ་ཤེས་པའི་ཐོག་ནས་དེའི་གི་ཕྱིན་ཅི་ལོག་འཛིན་ནས་དེ་གཙང་མ་ཡིན་བསམ་པ་འདྲ་བོ་ཅིག་འཛིན་ན་ད་མགོ་ལོག་མ་གཏོགས་ཡོད་མ་རེད། ང་ཚོ་ལ་ཁོ་ནོར་འཁྲུལ་ཅན་གྱི་ཤེས་པ་ཅིག་ལ་བརྟེན་ནས་ང་ཚོ་ལ་ཡང་དཀའ་ངལ་དང་སྡུག་བསྔལ་ཅིག་མ་གཏོགས་ཡོང་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ཁོ་དངོས་ཡོད་གནས་སྟངས་ལ་མི་རྟག་པ་ཡིན་པ་ཡིན་ན་མི་རྟག་པ་ལ་རྟག་པར་ཞེན་སོང་པ་ཡིན་ན་དེ་ལ་བརྟེན་ནས་ཡང་ང་ཚོ་ལ་དཀའ་ངལ་ཡོང་གི་རེད། འོ་ཅིག་འདི་ནི་བདག་མེད་པ་ལ་བདག་ཏུ་གྲུབ་པ་འཛིན་ས་འགྲོ་བ་ཡིན་ན་དེ་ལ་བརྟེན་ནས་དཀའ་ངལ་ཡོང་གི་རེད། ཁོ་བློ་ཕྱིན་ཅི་ལོག་ཟེར་ཡ་དེ་ལ་བརྟེན་ནས་ད་ང་ཚོ་ལ་བཟང་པོ་ཅིག་ཅིག་གང་ཡོང་ཡ་ཅིག་ཡོད་མ་རེད་པ། བྱས་ཙང་འཁྲུལ་བ་ཟད་པར་སྤང་དགོས་ཀྱི་རེད་ཟེར་དུས་གང་ལ་དོན་དག་དེ་རེད་དེ། བློ་ཕྱིན་ཅི་ལོག་དེ་ལ་བརྟེན་ནས་ང་ཚོ་ལ་བདེ་སྐྱིད་ཐོབ་ཡ་ཡོད། ང་ཚོ་ལ་བདེ་སྐྱིད་ཐོབ་དགོས་ཀྱི་ཡོད་པ་ཡིན་ན་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་དེ་འཚོལ་བའི་ཐོག་ནས་དངོས་ཡོད་གནས་སྟངས་ཤེས་པའི་ཐོག་ནས་བདེ་སྐྱིད་ཅིག་འཚོལ་དགོས་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་སྟངས་མ་ཤེས་པའི་ཐོག་ནས་བདེ་སྐྱིད་ཅིག་ཡོང་ཡ་ཡོད་མ་རེད། འོ་ད་དེ། ཡ་ད་དེ་ལ་གསུམ་འདུག་ད་བཅོས་མའི་རྒྱན་གྱིས་ལུས་གཙང་བར། བཅོས་མའི་རྒྱན་གྱིས་ལུས་གཙང་བར་མི་ནུས་པ། ད་ག་རང་། ལུས་པོ་ཁོ་རང་ད་གིན་གོང་ལ་གསུངས་པ་ནང་བཞིན་གྱི་ལུས་པོ་ཁོ་རང་རང་བཞིན་མི་གཙང་བ་རེད། ཡིན་ན་ཡང་དེ་ལ་ཡང་ཅིག་རྒྱན་ཆ་འདྲ་བོ་དང་ཅིག་དེ་ལ་མཛེས་ཆོས་འདྲ་མི་འདྲ་ཁོ་བཅོས་མའི་གི་མཛེས་ཆོས་འདྲ་མི་འདྲ་བྱས་ནས་ཅིག་ཚོན་འདྲ་མི་འདྲ་བཏང་། འོ་ད་ད་ག་ནང་བཞིན་གྱི་ཅིག་དཀར་དཀར་དམར་དམར་ད་ཐམས་ཅད་དེ་འདྲ་བཅུག་ནས་དེ་གི་སོ་སོ་གི་གཟུགས་པོ་དེ་དེ་ནས་གཙང་མ་ཆགས་འགྲོ་ཡ་འདྲ་བོ་དང་རང་བཞིན་ཡག་པོ་ཆགས་འགྲོ་ཡ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། དེ་བཅོས་མ་བ་རེད། བཅོས་མའི་རྒྱན་གྱིས་ལུས་གཙང་བར་མི་ནུས་པ། འོ་དེ་ནི་བཅོས་མའི་གི་རྒྱན་ཆ་དེ་ཚོ་ཁོ་བཅོས་མ་ཁོ་ལ་བཏགས་འཇོག་ཅིག་རེད། ཁོ་དེ་གཞན་དག་ཅིག་ཁྱེར་ཡོང་ནས་དེ་ལ་ཚུར་བཏགས་འཇོག་ཅིག་རེད་པ། འོ་དེ་གས་སོ་སོ་གི་ལུས་པོ་དེ་རང་བཞིན་གྱི་གཙང་མ་ཆགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ལུས་འཇིག་པའི་རང་བཞིན་ལས་མ་འདས་པ། ང་ཚོའི་ལུས་པོ་འདི་ཁོ་སྐད་ཅིག་སྐད་ཅིག་གི་འཇིག་པའི་ཆོས་ཅན་ཅིག་རེད། ཁོ་མི་རྟག་པའི་རང་བཞིན་ཡིན་སོང་ཙང་འཇིག་པའི་ཆོས་ཅན་ཅིག་རེད། ད་ང་ཚོ་དེ་འདྲ་གི་ཅིག་བསམ་བློ་མ་བཏང་བ་ཡིན་ན་ཡང་། སོ་སོ་ད་ལྟ་ཁ་ཐུག་མཐོང་བསྡད་ས་གི་དེ་འདྲ་ཨ་དཔེ་གཉིས་དཔེ་གདོང་པ་སྙིང་རྗེ་བོ་འདུག་མིག་སྙིང་རྗེ་བོ་འདུག་ཁ་སྙིང་རྗེ་བོ་འདུག་དཔེ་ད་དངོས་གནས་སྐྲ་དཔེ་སྙིང་རྗེ་བོ་འདུག་ད་ཅིག་དཔེ་དེ་འདྲའི་རྒྱུ་མཚན་དཔེ་ཅིག་མང་པོ་ཅིག་དེ་འདྲ་གི་ཅིག་བསམ་བློ་བཏང་བའི་ཐོག་ནས་ད་ཕར་ཕྱོགས་དེ་ལ་ཡང་སོ་སོ་འདོད་པ་དེ་ཟིག་འགྲོ་གི་ཡོད་རེད་བ། ད་འདོད་པ་ཟིག་འགྲོ་གི་ཡོད་རེད། ད་དེ་ད་ག་རང་སོ་སོ་གི་དེ་ནི་ད་ལྟ་མཐོང་སྣང་ད་ལྟ་ཁ་ཐུག་གི་མཐོང་སྣང་ད་ག་རང་ཕར་ཕྱོགས་དེ་ད་ག་རང་དེ་བརྟན་པོ་བྱས་ནས་བསྡད་གི་རེད་པས། རྩ་བ་ཉིད་ནས་བསྡད་གི་མ་རེད་བ། གཅིག་བྱས་ན་ཆུ་ཚོད་1-2་ཅིག་གི་རྗེས་ལ་བརྡབ་སྐྱོན་ལ་སོགས་པ་ཤོར་ནས་དཔེ་གདོང་པ་རང་ཚང་མ་དཔེ་རྨ་དེ་འདྲའི་དཔེ་བཟོས་ནས་དཔེ་ཚང་མ་དཔེ་ཧ་ཅང་གི་ཞེད་སྣང་ཚ་བོ་ཆགས་འགྲོ་ཡ་དེ་འདྲ་ཡང་ཡོང་སྲིད་གི་རེད། ད་དེ་མ་ཡིན་ན་ཡང་དེ་ནི་ཁོ་བདུན་ཕྲག་ཟླ་བ་ལོ་དེ་འདྲའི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 ་འགྱུར་བ་འགྲོ་འོང་དུས་སྒང་ལ་ད་ཁོ་དཔེ་ཁྱོན་ནས་དཔེ་ཅིག་དེ་འདྲའི་འགྲོ་བྱེད་དུས་སྒང་ལ་དེ་ནི་དཔེ་ཅིག་ངོ་ལ་ཡིན་ན་དཔེ་གཉེར་མ་འདྲ་མི་འདྲ་དེ་ནི་སྐྲ་དཀར་པོ་ཆགས་ཁ་གི་སོ་དང་ད་དེ་ནི་ཤ་དེ་ཚོ་ཚང་མ་གཉེར་ར་གཉེར་ར་དཔེ་དེ་ནི་ལག་གི་ལུག་ག་ཆགས་འོང་དུས་སྒང་ལ་དེ་ནི་ད་ཁོ་བརྟན་པོ་ཅིག་ཕྱིན་མི་འདུག་བ་དེ། འོ་དེ་འདྲ་ཅིག་ཡིན་སོང་ཙང་འཇིག་པའི་རང་བཞིན་རེད་ཟེར་ཡ་དེ་དེ་རེད། འཇིག་པའི་རང་བཞིན་ཡིན་སོང་ཙང་འོ་དེ་ལ་ཡ་དེ་ནི་ཆགས་ཞེན་བྱེད་རིགས་ཀྱི་མ་རེད། ཡིད་འབྱུང་བའི་གནས་སུ་བསམ་པའོ། རྒྱུ་མཚན་དེ་ཡི་ཕྱིར་ན་ད་དངོས་གནས་དྲང་གནས་ཅིག་ངེས་འབྱུང་སྐྱེ་ས་གི་གཞི་ཅིག་རེད། དང་པོ་ག་རེ་རེད་ཟེར། བཅོས་མའི་རྒྱན་གྱིས་ལུས་གཙང་བར་མི་ནུས་པ་ལ་གཉིས་འདུག་ད་བཅོས་མ་རྒྱན་ཆ་ལ་སོགས་པ་དེ་འདྲའི་གི་སོ་སོ་གི་ལུས་དེ་ནས་གཙང་བ་བྱེད་ནུས་གི་མ་རེད། དེ་ལ་གཉིས་འདུག་ལུས་མི་གཙང་བ་ཙན་དན་སོགས་ཀྱིས་དྲིས་གཙང་བར་བྱེད་མི་ནུས་པ། ལུས་ཁོ་རང་མི་གཙང་བའི་རང་བཞིན་རེད། དེ་ལ་ཡང་ཙན་དན་ལ་སོགས་པའི་དྲི་མ་ཞིམ་པོ་ག་ཚོད་མི་དགོས་ག་ཚོད་བྱུགས་བཞག་པ་ཡིན་ན། དེ་གི་སོ་སོ་གི་ལུས་པོ་དེ་དཔེ་གཙང་བའི་ངོ་བོ་བསྒྱུར་ཐུབ་དགོས་རེད་པས་ཟེར་ན་ཁྱོད་ཐུབ་གི་མ་རེད། དྲི་མ་ཞིམ་པོ་དེ་ཙན་དན་གྱི་དྲི་མ་རེད་མ་གཏོགས་ངའི་ལུས་ཀྱི་དྲི་མ་མ་རེད་བ། ཕར་ཕྱོགས་དྲི་མ་དེ་ཁོ་ལ་གནས་སྐབས་ཀྱི་བྱུགས་པ་ཙམ་རེད། ཁོ་ཙན་དན་གྱི་དྲི་མ་དེ་སོ་སོ་གི་ལུས་ལ་བྱུགས་ཡོང་དུས་གང་ལ་སོ་སོ་དེ་ཙན་དན་གྱི་དྲི་མ་དེ་སོ་སོ་གི་ལུས་ཀྱི་རང་བཞིན་ཆགས་ཡ་མི་འདུག་ཁོ་ཆུ་ཚོད་གཅིག་གཉིས་ཀྱི་ཧ་ལས་ན་ཨ་ནི་ཆུ་ཚོད་གཉིས་གསུམ་སོང་ཡ་ན་ཧ་ལས་ན་ཉི་མ་གཅིག་བསྡད་པ་དེ་དེ་དྲི་མ་དེ་བྱུགས་ནས་ཉི་མ་གཅིག་བསྡད་གི་ཡོད་ན་མེད་ན་ད་དེ་འདྲ་ཅིག་མ་གཏོགས་བསྡད་གི་མ་རེད་བ་ད། དེ་འདྲ་ཅིག་གི་ཡང་ཡིན་དྲི་མ་ཡིན་འགྲོ་གི་རེད། ཡང་ལུས་ཀྱི་ཁོ་རང་གི་རང་བཞིན་གྱི་མི་གཙང་བའི་དྲི་མ་དེ་རང་བཞིན་གྱི་སླེབས་འོང་གི་རེད་བ། ཁོ་ལ་བྱུགས་བཞག་ཡ་དེ་ཡལ་འགྲོ་གི་རེད་དེ། ཁོ་གི་ནུས་པ་འགྲོ་བ་དེ་ཉམས་འགྲོ་འོང་དུས་གང་ལ། ཁོ་དྲི་མ་མེད་པ་ཆགས་འགྲོ་གི་རེད་བ། ལུས་མི་གཙང་བ་ཙན་དན་སོགས་ཀྱི་དྲིས་གཙང་བར་བྱེད་མི་ནུས་པ། འབྲེལ་མེད་ཀྱི་དྲི་གཞན་ལ་ཆགས་པའི་རྒྱུ་མཚན་དུ་མི་རིགས་པ། དེ་བྱས་ཙང་ཡང་ང་ཚོ་དེ་འདྲ་ལ་ཁོ་གི་ལུས་པོ་ལ་དྲི་མ་ཞིམ་པོ་འདུག་དཔེ་དེ་ནི་དཔེ་ཁོ་དྲི་མ་ཞིམ་པོ་གཅིག་འདུག་ད་དཔེ་དེ་ནི་ལུས་ལ་གཅིག་དེ་གཏོར་ཡ་འགྲོ་བ་ད་དེ་འདྲ་སང་ཉིན་འདྲ་མི་འདྲ་ཅིག་ཡོད་རེད་བ། གོང་ཆེན་པོ་སྤྲད་ནས་ད་དེ་ཚོའི་དོན་དུ་འགྲོ་སོང་མང་པོ་དང་དཀའ་ལས་མང་པོ་བརྒྱབ་ནས་སོ་སོ་གི་དཔེ་ཁྱོན་མི་ཚེ་ཚང་མ་དེ་དེ་འདྲ་ཅིག་གི་སྒང་ལ་བཏང་། དེ་འདྲ་ཅིག་བཏང་ནས་དེ་འདྲ་གི་ཅིག་དཀར་དཀར་དམར་དམར་དེ་ནས་དྲི་མ་འདྲ་མི་འདྲ་དེ་ཚོ་ཚང་མ་དེ་གོང་ཆེན་པོ་དེ་ཚོ་ཚང་མ་དེ་ཅིག་ཉོ། ཉོ་ནས་དེ་ནས་སོ་སོ་གི་མི་གཙང་བའི་ལུས་པོ་དེ་གི་སྒང་ལ་ཡང་ཚང་མ་དེ་ཅིག་གཏོར་ཁ་ཅིག་དེ་འདྲ་ཅིག་དེ་ཚོ་ནི་ཆུ་ཚོད་སྐར་མ་གཅིག་གཉིས་གཅིག་གཉིས་ཅིག་གི་ཁོ་ནུས་པ་དེ་ཡུལ་ཡལ་འགྲོ་གི་རེད་དེ། སོ་སོ་གི་ལུས་པོ་མི་གཙང་བའི་རང་བཞིན་དེ་ནི་ཁོ་རང་བཞིན་ད་ག་རང་བསྡད་གི་རེད་མ་གཏོགས་དེ་ཡོད་མ་རེད་བ། འོ་དེ་དེ་འདྲའི་ཁོ་འབྲེལ་བ་མེད་པའི་དེ་འདྲའི་གི་དྲི་མ་དང་དེ་འདྲའི་ལ་ཆགས་ཞེན་ཁོ་གར་ཟ། འོ་དེ་ཡོད་པའི་རྒྱུ་མཚན་གྱིས་ལུས་པོ་མི་གཙང་བ་ལ་ཆགས་པ་རིགས་གི་མ་རེད་ཟེར་དེ་རེད། འབྲེལ་མེད་ཀྱི་དྲི་ལ་ཆགས་པའི་རྒྱུ་མཚན་དུ་མི་རུང་བ། དང་པོ་ལུས་མི་གཙང་བ་ཙན་དན་སོགས་ཀྱི་དྲིས་གཙང་བར་བྱེད་མི་ནུས་པ། འོ་དེ་རེད། དང་ནི་ལུས་མི་གཙང་བར་གྱུར་ཀྱང་ཙན་དན་ལ་སོགས་པའི་དྲི་ཞིམ་པོས་བསྐུས་པས་འདོད་པར་རིགས་སོ་ཞེ་ན། ད་དོགས་པ་དེ་འོར་བ་རེད། ལུས་པོ་ད་མི་གཙང་བ་རེད། མི་གཙང་བའི་རང་བཞིན་རེད། ཡིན་ན་ང་ཚོ་དང་པོ་ཁྲུས་ཡག་པོ་ཅིག་བརྒྱབ། ལུས་པོ་དཔེ་གཙང་མ་གཙང་རྐྱང་འཁྲུ། ད་དེ་འཁྲུ་ཚར་དུས་སྒང་ལ་དེ་ལ་ཡ་ཅིག་དཔེ་ཅིག་དེ་དེ་རིང་སང་ཉིན་དེ་བྱུག་ཡ་དེ་ཚོ་ཚང་ཙན་དན་གྱི་དྲི་མ་ཡིན་ན་རེད། ད་དྲི་མ་བཟང་པོ་ཚང་མ་དེ་ཅིག་དཀར་པོ་དེ་དག་དམར་པོ་ཚང་མ་དེ་ཕར་བྱུགས་ནས་སྙིང་རྗེ་བོ་བཟོས་ནས། ད་དེ་འདྲ་བཟོ་དུས་སྒང་ལ་དཔེ་སྙིང་རྗེ་མོ་འདུག་དྲི་མ་ཞིམ་པོ་འདུག་དེ་ཆ་ནས་ང་ཁོ་ལ་དཔེ་ཆགས་པ་སྐྱེ་གི་འདུག་ང་དཔེ་ཁོ་ལ་དཔེ་དགའ་གི་འདུག་འོ་ད་དེ་རྒྱུ་མཚན་གཅིག་ཤེས་དགོས་ར། དེ་རིང་སང་ཉིན་མཛེས་བཟོ་ཟེར་གི་འདུག་མཛེས་བཟོ་བྱེད་ཡོང་དུས་སྒང་ལ་ད་མཛེས་བཟོ་ཞིག་བྱས་ནས་ད་ཨ་ནི་ཅིག་ཕྱི་ལོགས་དེ་ཚོ་ལ་ད་ཅིག་ཉམས་འགྲོ་བྱས་ནས་འགྲོ་གི་ཡོད་རེད་བ་ཡ། ད་དེ་ཁོ་བཅོས་མ་བ་རེད་བ། བཅོས་མ་རེད་མ་གཏོགས་བཅོས་མ་མ་ཡིན་པའི་རང་བཞིན་མ་རེད་བ། རེད་བ། ཨ་མའི་ཁོག་པ་ནང་གང་སྐྱེས་པའི་རང་བཞིན་གྱི་ཁོ་རང་ལ་ཡ་ཅིག་རང་བཞིན་གྱི་ལུས་པོ་ཡིན་ན་རེད། བཟོ་ལྟ་ཡིན་ན་རེད། ཅིག་ཁ་དོག་གི་ཆ་ནས་ཡིན་ན་སྙིང་རྗེ་བོ་ཅིག་ཡོད་པ་ཡིན་ན་གནས་སྐབས་ཀྱི་ཆ་ནས་ཁོ་གནས་སྐབས་ཀྱི་ཁོ་རང་གི་རང་བཞིན་རེད། དེ་གི་རང་བཞིན་དེ་ད་ག་རང་བཞག་པ་ཡིན་ན་ད་ཁོ་སྙིང་རྗེ་བོ་ཟེར་ཡ་དེ་དངོས་གནས་དྲང་ནས་ཅིག་རང་བཞིན་གྱི་རྒྱན་ཟེར་ཡ་དེ་དེ་རེད། ད་དེ་མ་ཡིན་པའི་ང་ཚོ་དེ་ལ་ཡ་ཅིག་འདྲ་མི་འདྲ་ཅིག་བཞག་པ་ཡིན་ན་དེ་བཅོས་མའི་རྒྱན་ཟེར། བཅོས་མ། བཅོས་མ་ཟེར་དུས་སྒང་ལ་ང་ཚོ་བཟོ་བཅོས་བྱས་པ། འོ་དེ་ནི་རྫུན་མ་རེད། ད་རྫུན་མ། འོ་དེ་ནི་མཛེས་མ་རྫུན་མ་ཟེར་ཡ་དེ་དེ་ཆགས་འགྲོ་གི་རེད་བ། འོ་དེ་རེད་ད། ཡ་ད་དེ་འདྲའི་ཅིག་ལ་ཆགས་གི་འདུག་ཟེར་ན་ནི་དེ་ཡང་འགྲིག་གི་མ་རེད། ལུས་ལ་བསྐུས་པའི་དྲི་དེ་ཡང་ཙན་དན་སོགས་ཡིན་གཞན་མ་ཡིན། ལུས་ལ་དྲི་མ་བསྐུས་ཡོད་པ་ཡིན་ན་འདྲ། དཀར་པོ་བསྐུས་ཡོད་ན་དམར་པོ་བསྐུས་ཡོད་ན་ག་རེ་བྱུགས་པ་ཡིན་ན། དེ་ལ་གང་བསྐུས་པ་དེ་ཚོ་ཚང་མ་ད་ཙན་དན་ལ་སོགས་པའི་དྲི་མ་རང་རེད་མ་གཏོགས་ལུས་པོ་ཁོ་རང་གི་དྲི་མ་ད་དེ་ནི་མ་རེད་བ་ཟེར་བ་རེད། ལུས་ལ་བསྐུས་པའི་དྲི་མ་དེ་ཡང་ཙན་དན་སོགས་ཀྱི་དྲི་མ་རེད་མ་གཏོགས་གཞན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་གི་དྲི་མ་མ་རེད་བ་ཟེར། གཞན་གྱི་དྲི་དེས་གཞན་དག་ལ། ཅིའི་ཕྱིར་ན་ཆགས་པར་བྱེད། གཞན་ཙན་དན་ལ་སོགས་པའི་དྲི་མ་དེ་གི་དེ་ཞིམ་པོ་འདུག་ཟེར་ནས། ཟག་བཅས་ཀྱི་ཕུང་པོ་དེ་ལ་ག་འདྲ་བྱས་ནས་ཆགས་ཞེན་བྱེད་དགོས་ཀྱི་ཡོད་རེད། དྲི་མ་ནི་ཙན་དན་གྱི་དྲི་མ་རེད། དྲི་མ་ཞིམ་པོ་འདུག་ཟེར་ནས་ང་ཁོ་གི་ལུས་པོ་ལ་ཆགས་ཀྱི་ཡོད་ཟེར་ན། ཁྱེད་རང་ཙན་དན་གྱི་དྲི་མ་དེ་ལ་ཆགས་ཀྱི་ཡོད་པ་ཡིན་ན་ནི་ཁོ་དེ་དྲི་མ་ཞིམ་པོ་ཡོད་པ་རྒྱུ་མཚན་དུ་བྱས་ནས་ལུས་པོ་ལ་ཆགས་ཀྱི་ཡོད་པ་ཡིན་ན་དེའི་དྲི་མ་དེ་ཙན་དན་གྱི་དྲི་མ་རེད་མ་གཏོགས་ལུས་པོ་གི་དྲི་མ་མ་རེད། ཡང་ཅིག་དཀར་པོ་འདྲ་བོ་ཞིག་ཡོད་པའི་སྟེང་ནས་དེ་དཀར་པོ་གི་ཆ་ལ་ང་ཆགས་ཀྱི་ཡོད་ལབ་པ་ཡིན་ན་དེའི་དཀར་པོ་དེ་ཁོ་རྩི་གཅིག་རེད་མ་གཏོགས་རེད་བ་ཡ། ཁོ་ཁ་དོག་ ཕར་ཕྱོགས་ལ་གཅིག་དེ་བསྐུར་ཡ་ཅིག་བཅུག་ཡ་ཅིག་རེད། ད་དེ་ངའི་མིང་ནི་ཤེས་ཀྱི་མི་འདུག་སྟེ། ཨོ་དེ་འདྲ་ཅིག་རེད་མ་གཏོགས། ཨོ་དེ་དཔེར་ན་ང་ཚོ་འདི་མཆུ་ཏོ་ལ་ཁ་ཤས་དམར་པོ་འགྲོ་དང་ད་ཅིག་འདྲ་མི་འདྲ་ཞིག་ཡ་འདུག་ཨ། དེ་སྐྲ་དང་དེ་ཚོ་ཚང་མ་ལ་ཅིག་འདྲ་མི་འདྲ་ཅིག་ཅིག་བཞག་གི་འདུག་ཨོ་དེ་ཚོ་ཚང་མ་དེ་ཁོ་ཚོན་རྩི་རེད། ཚོན་རྩི། ཚོན་རྩི་འདྲ་མི་འདྲ་ཞིག་བཞག་རྒྱུ་རེད་བ། གལ་སྲིད་ཉི་མའི་ཆགས་པ་སྐྱེས་ན་དེ་ཚོན་རྩི་དང་དེ་ཚོ་ལ་ཆགས་པ་སྐྱེ་དགོས་ཉེན་འདྲ་བོ་ཞིག་ཡོད་རེད་མ་གཏོགས། ལུས་པོ་ལ་ཅིག་ཁོ་དེ་ལས་དེ་སྙིང་རྗེ་བོ་འདུག་ཟེར་ནས་ལུས་པོ་ལ་ཆགས་པ་སྐྱེས་ན་དེ་འབྲེལ་བ་མི་འདུག་ཨ་ཟེར་བ་ད། གཞན་གྱི་དྲི་དེས་གཞན་དག་ལ་ཅིའི་ཕྱིར་ན་ཆགས་པར་བྱེད་ཟེར། འོ་དེར་གཞན་གྱི་དྲི་མ་དང་དེ་འདྲའི་ཙན་དན་གྱི་དྲི་མ། གཞན་ཟེར་དུས་གང་ཙན་དན་ལ་སོགས་པ་གཞན་གྱི་དྲི་མ་དེ་ཚོ་ལས་ཨ་ནི་གཞན་ཟག་བཅས་ཉེ་བར་ལེན་ཕུང་པོ་ལ་ག་ཅིའི་ཕྱིར་ཆགས་དགོས་རེད། གལ་ཏེ་རང་བཞིན་དྲི་ང་བས། འདི་ལ་མ་ཆགས་ལེགས་མིན་ནམ། ཁོ་རང་གི་རང་བཞིན་གྱི་ཆ་ནས་ག་རེ་ཡོད་རེད། ཁོ་རང་གི་རང་བཞིན་གྱི་ཆ་ནས་དྲི་མ་ཞིམ་པོ་ཡོད་རེད། ཞིམ་པོ་ཡོད་མ་རེད་ཟེར་ན། ལུས་པོ་ཁོ་རང་གི་རང་བཞིན་གྱི་ཆ་ནས་དྲི་མ་དཔེ་ཞིམ་པོ་ཡོད་མ་རེད། ང་ཚོ་ལྷན་སྐྱེས་ཀྱི་དྲི་ལ་ལྷན་སྐྱེས་ཀྱི་དྲི་དང་སྦྱོར་བྱུང་གི་དྲི་གཉིས་རེད་བ། ལྷན་སྐྱེས་ཀྱི་དྲི་ཟེར་དེ་དཔེར་ན་ཙན་དན་གྱི་དྲི་མ་ཟེར་འགྲོ་དང་། ང་རང་ཚོ་གི་ལུས་པོ་གི་ཁོ་རང་རང་བཞིན་གྱི་དྲི་མ་ཟེར་འགྲོ། དེ་ཚོ་ཚང་མ་ཁོ་རང་ལྷན་སྐྱེས་ཀྱི་དྲི་མ་རེད། ཁོ་རང་ཙན་དན་ཁོ་རང་གྲུབ་པ་ཉིད་ནས་དྲི་མ་དང་མཉམ་དུ་ཡོད་རེད་མ་གཏོགས། ཙན་དན་གཅིག་མོ་དེ་ལ་དྲི་མ་དེ་ཡོང་ཡག་གི་ཅིག་ང་ཚོ་ཟུར་ནས་བཟོ་དགོས་ཀྱི་མི་འདུག་བཟོ་མི་དགོས་སོང་ཙང་ཙན་དན་གྱི་དྲི་མ་དེ་ཁོ་རང་ལྷན་སྐྱེས་ཀྱི་དྲི་མ་རེད། ཡང་ད་སྦྱོར་བྱུང་གི་དྲི་མ་ཟེར་དེ་གང་ལ་བྱས་ཙང་ང་ཚོ་སྤོས་ཀྱི་དྲི་མ་ཟེར་ཡག་འགྲོ། དེ་རིང་སང་ཉིན་དེ་འདྲ་མི་འདྲ་དྲི་མ་ཞིམ་པོ་དེ་འདྲའི་གཏོར་ཡག་འདྲ་བོ་དང་། ད་དེ་ལ་སོགས་པ་འོ་དེ་འདྲའི་གི་ཅིག་འདྲ་མི་འདྲ་འདུག་དེ་ཚོ་སྦྱོར་བྱུང་གི་དྲི་ལབ་དགོས། སྦྱོར་བྱུང་ཟེར་དེ་གང་ལ་དྲི་མ་ཞིམ་པོ་འདྲ་མི་འདྲ་མང་པོ་ཚོ་མཉམ་དུ་ཅིག་བཟོས་ནས་ཁོ་རང་རྫས་འདྲ་མི་འདྲ་བདམས་ནས་ཁོ་དྲི་མ་ཞིམ་པོ་བཟོ་བཞག་རྒྱུ་རེད་བ། དེ་ལ་སྦྱོར་བྱུང་གི་དྲི་ལབ། ལྷན་སྐྱེས་ཀྱི་དྲི་དང་སྦྱོར་བྱུང་གི་དྲི་གཉིས་ཀྱི། ད་དེའི་གི་སྦྱོར་བྱུང་གི་དྲི་དེ་ལ་ཞིམ་པ་དང་མི་ཞིམ་པ་གཉིས་ཡོད་རེད། རེད་བ་ཡ། སྦྱོར་བྱུང་གི་དྲི་ལ་ཞིམ་པ་དེ་ད་སྤོས་ཀྱི་དྲི་མ་འདྲ་བོ་དང་། དེ་འདྲའི་གི་སོ་སོའི་ལུས་པོ་ལ་གཏོར་ཡག་འདྲ་བོ་དང་། ད་དེ་འདྲའི་གི་དྲི་ཞིམ་པ་གི་ང་ཚོ་གང་ཟག་གི་བཟོ་བཞག་རྒྱུ་ཡོད། མི་གི་བཟོ་བཞག་རྒྱུ་གི་དྲི་མ་ཞིམ་པ་ཅིག་དང་། ཡང་ཁ་ཤས་དུག་རྫས་འདྲ་མི་འདྲ་དང་དེ་འདྲའི་གི་དྲི་མ་དེ་ཞིམ་པོ་མི་འདུག་སྨན་ཁ་ཤས་ཀྱི་དྲི་མ་ཞིམ་པོ་མི་འདུག་འོ་དེ་ཚོ་ག་རེ་རེད་ཟེར་དུས་གང་ལ་ཁོ་སྦྱོར་བྱུང་གི་དྲི་མི་ཞིམ་པ། སྦྱོར་བྱུང་གི་དྲི་ཞིམ་པ་གཉིས་ཡོད་རེད། ད་ལྷན་སྐྱེས་ཀྱི་དྲི་ལ་ཡང་ཞིམ་པ་དང་མི་ཞིམ་པ་གཉིས་ཡོད་རེད། ད་ལྷན་སྐྱེས་ཀྱི་དྲི་ཞིམ་པ་དེ་ག་རེ་རེད་ཟེར་དུས་ཙན་དན་གྱི་དྲི་མ་ལ་སོགས་པ་དང་། མེ་ཏོག་གི་དྲི་མ་དང་། མེ་ཏོག་ཡང་དྲི་མ་ཞིམ་པོ་དེ་འདྲ་ཡོད་དེ་ཉིད་དེ་འདྲ་འདུག་འོ་ད་དེ་ཚོ་ག་རེ་རེད་ཟེར་དུས་གང་ལ་ཁོ་ལྷན་སྐྱེས་རང་བཞིན་ལྷན་སྐྱེས་ཀྱི་ཐོག་ནས་ཁོ་རང་མེ་ཏོག་ཁོ་རང་གི་རང་བཞིན་ལ་དྲི་མ་དེ་ཡོད་སོང་ཙང་ལྷན་སྐྱེས་ཀྱི་དྲི་ཞིམ་པ། ད་ལྷན་སྐྱེས་ཀྱི་དྲི་མི་ཞིམ་པ་དེ་ག་རེ་རེད་ཟེར་དུས་གང་བྱས་ཙང་ང་ཚོ་གི་གཟུགས་པོ་གི་དྲི་མ་ལ་སོགས་པ་དེ་ཚོ་ལྷན་སྐྱེས་ཀྱི་དྲི་མི་ཞིམ་པ་ཆགས་ཀྱི་ཡོད་རེད་དེ། ལྷན་སྐྱེས་ཀྱི་དྲི་ཁོ་གཟུགས་པོ་ཁོ་རང་གྲུབ་ཙམ་ནས་མི་གཙང་བའི་རང་བཞིན་སོང་ཙང་འདི་ལ་ཡ་གང་དྲི་མ་བྲོ་ཡ་དེ་ཡ་ཁོ་བཙོག་པ་ཅིག་མ་གཏོགས་ཞིམ་པོ་ཅིག་གང་ཡང་མི་འདུག་ཨ་ཡ་དེ། བྱས་ཙང་དེ་འདི་ལ་ཡང་དྲི་མ་སྡུག་ཅག་ཡོད་པ་དང་དེ་མར་བསུབ་པའི་ཆེད་དུ། དེ་མི་མངོན་པ་བྱེད་པའི་ཆེད་དུ་གཟུགས་པོ་ལ་དེ་འདྲ་མི་འདྲ་བྱུག་ཡ་འདྲ་མི་འདྲ་གཏོར་ཡ་འདྲ་བོ་དང་དེ་ཚོ་ཚང་མ་ང་ཚོ་གཟུགས་པོ་གི་དྲི་མ་སྡུག་ཅག་དེ་མི་མངོན་པ་བྱེད་པའི་ཆེད་དུ་ད་དྲི་མ་དེ་གཏོར་བསྡད་དགོས་རེད་པ་དེ། ཡིན་ན་ཡང་དེ་གི་དྲི་མ་དེ་གི་ནུས་པ་དེ་ཉམས་འགྲོ་དུས་གི་ལུས་པོ་ཁོ་རང་གི་རང་བཞིན་གྱི་དྲི་མ་དེ་སླེབས་ཡོང་གི་རེད་ཟེར། གལ་ཏེ་རང་བཞིན་དྲི་ང་བས། ཁོ་རང་གི་དེ་གི་ནུས་པ་དེ་ཉམས་འགྲོ་དུས་གི་ཁོ་རང་ལུས་པོ་གི་རང་བཞིན་གྱི་དྲི་མ་དེ་བྲོ་ཡོང་གི་རེད། དྲི་མ་དེ་ཁ་ཡོང་གི་རེད། དྲི་མ་དེ་ཁ་ཡོང་དུས་གང་ལ་དེ་དྲི་མ་དེ་བཙོག་པ་ཅིག་མ་གཏོགས་མེད་སོང་ཙང་འདི་ལ་མ་ཆགས་ལེགས་མིན་ནམ། ཨ་དེ་ཡིན་སོང་ཙང་ཟག་བཅས་ཀྱི་ཕུང་པོ་འདི་ལ་ཆགས་པ་མ་བྱས་ན་ཡག་ག་མེད་འགྲོ། ད་དོན་དག་དེ་གསུང་གི་རེད་བ། འདི་ལ་ཆགས་པ་མ་བྱས་ན་ཡག་ག་མེད་འགྲོ། ཡང་ན་ནི་དེ་ལ་ཆགས་པ་མ་བྱས་ན་ནི་ལེགས་མིན་ནི་ཡག་པོ་མ་རེད་པས་དེ་ཡག་ག་རེད། འོ་དེ། འོ་ད་འདི་འདྲ་ཅིག་གསུངས་འདུག་འོ་ད་དེ་ཚོ་ཡག་པོ་འདུག་ཨ་ད། ཡ་ད་དེ་འགྲེལ་བ་དུ་ལུས་ལ་བསྐུས་པའི་དྲི་དེ་ཡང་ག་པར་དང་ཙན་དན་སོགས་ཀྱི་དྲི་ཡིན་ལ། གཞན་ལུས་ཀྱི་མ་ཡིན་ན། ལུས་ཀྱི་དྲི་མ་མ་རེད་བ། འབྲེལ་མེད་གཞན་གྱི་དྲི་དེ་འབྲེལ་བ་ལུས་པོ་དང་དངོས་གནས་བྱས་ན་འབྲེལ་བ་ཡོད་མ་རེད། ཙན་དན་གྱི་དྲི་མ་དང་ང་ཚོ་གི་ལུས་པོ་གཉིས་ལ་འབྲེལ་བ་ཡོད་མ་རེད་དེ། ཡིན་ན་ང་ཚོ་ཅིག་འབྲེལ་བ་འདྲ་བོ་ཅིག་བཟོས་ནས་ཨུ་ཚུགས་བརྒྱབ་ནས་དེ་ལ་བཅུག་བཞག་རྒྱུ་རེད་བ། འོ་དེ་རེད། འབྲེལ་མེད་གཞན་གྱི་དྲི་དེས་ལུས་གཞན་དག་ལ་རྒྱུ་མཚན་ཅིའི་ཕྱིར་ན་ཆགས་པར་བྱེད། གལ་ཏེ་ལུས་ཀྱི་རང་བཞིན་དྲི་ང་བས། འདི་ལ་མ་ཆགས་ན་ལེགས་པ་མིན་ནམ། ལུས་ལ་ཆགས་པར་སྡུག་བསྔལ་དུ་མའི་རྒྱུ་བྱེད་པའི་ཕྱིར་རོ། བྱས་ཙང་ལུས་པོ་ལ་ཆགས་སྡང་བྱེད་པ་ཡིན་ན་ལེགས་པ་མིན་ནམ་ཟེར། དྲི་མ་སྡུག་ཅག་མ་གཏོགས་ཁ་ཡ་ཡོད་མ་རེད། འོ་དེ་ཡིན་སོང་ཙང་ཁོ་ལ་ཆགས་པ་མ་བྱས་ན་ཡག་ག་རེད། ཁོ་ལ་ཆགས་པ་བྱས་ན་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་མང་པོ་ཅིག་ གི་གཞི་ཆགས་འགྲོ་གི་ཡོད་རེད། འོ་ད་དེ་སོང་། ད་ཁ་སང་ནས་ངས་ཅིག་ཞུས་པ་མདོ་གི་ནང་ལ་བསྟན་འདུག་ཟེར་ཡིན་པ། ཁོ་རང་བཞིན་གྱི་ནག་པོ་ཅིག་ཡིན་པ་ཡིན་ན་དེ་ངས་དཀར་པོ་བཟོ་གི་ཡིན་ཟེར་ནས་བརྡར་བསྡད་པ་ཡིན་ན་དེ་ནམ་ཡང་དཀར་པོ་ཆགས་ཡོད་མ་རེད། མདོ་ཁོ་རང་ནང་ལ་ག་རེ་ཟེར་ན་སྤུ་གུ་ཆུང་ཆུང་དེ་ཚོ་གི་སོལ་བ། ང་ཚོ་ཤིང་ནི་བུད་ཤིང་བསྲེགས་ནས་སོལ་བ་ཆགས་ཚར་དུས་སྒང་ལ་སོལ་བ་ཟེར་དེ་ཁོ་རང་རང་བཞིན་གྱི་ནག་པོ་རེད་བ། རང་བཞིན་གྱི་ནག་པོ་ཆགས་ཚར་དུས་སྒང་ལ་ད་ངས་སྤུ་གུ་གཅིག་གི་དེ་ནི་སོལ་བ་གཅིག་མིན་ན་ཆུ་ནང་ལ་དེ་འདྲའི་འཁྲུད་ནས། ཡང་ན་ནི་རྡོ་འདྲ་བོ་དེ་འདྲ་ལ་བརྡར་ནས་ད་ངས་འདི་དཀར་པོ་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་བྱས་ནས་ག་ཚོད་བརྡར་བཞག་པ་ཡིན། ཁོ་རང་པར་ཙེ་ཁོ་རང་རྫོགས་འགྲོ་ཡ། ཁོ་རང་མེད་པ་ཆགས་འགྲོ་ཡ། ཁོ་རང་འཕྲོ་བརླག་འགྲོ་བཞག་ཡ་ཅིག་མ་གཏོགས། སོལ་བ་ཁོ་རང་དཀར་པོ་གི་རང་བཞིན་དེ་ནམ་ཡང་ཆགས་ཡ་ཡོད་མ་རེད། ག་རེ་བྱས་རེད་ཟེར་ཏེ་ཁོ་རང་རང་བཞིན་ཁོ་རང་ནག་པོ་རེད་བ། དེ་དཔེ་ལ་བཞག་འདུག་དོན་ལ་ཚུར་སྦྱར་འོང་དུས་གང་ང་ཚོ་གི་ལུས་པོ་འདི་དཔེ་ཁྱོན་ནས་གཙང་མ་གཙང་རྐྱང་བཟོ་གི་ཡིན་ཟེར་ནས་ཉི་མ་རྟག་པར་དཔེ་ཁྱོན་ནས་དཔེ་ཆུ་གི་ནང་ལ་ད་དེ་རིང་སང་ཉིན་དེ་ང་ཚོ་དེ་དྲི་མ་འདྲ་མི་འདྲ་དག་ཡག་གི་རྫས་འདྲ་མི་འདྲ་དཔེ་ཁྱོན་ནས་དངོས་གནས་དྲང་ནས་ཕར་ཅིག་མང་པོ་བརྒྱབ་ནས་དེ་ནས་དཔེ་འཁྲུ་བསྡད་པ་ཡིན། བར་ཟའི་པགས་པ་དེ་ཚོ་དཔེ་འགས་ཡོང་ཡ་ད་དཔེ་སྤུ་ཡོང་ཡ་འགྲོ་ད་དེ་ནས་ལུས་པོ་འཕྲོ་བརླག་འགྲོ་བཞག་ཡ་ཅིག་མ་གཏོགས་ལུས་པོ་ད་གཙང་མ་གཙང་རྐྱང་དཔེ་ཁོར་དཔེ་རང་བཞིན་གཙང་མ་ཆགས་འགྲོ་ཡ་ཅིག་དེ་ནམ་ཡང་ཡོད་མ་རེད། དེ་དངོས་གནས་རེད་འདུག་ཡ། ག་རེ་བྱས་རེད་ཟེར། ལུས་པོ་ཁོ་རང་མི་གཙང་བའི་རང་བཞིན་ཡིན་སོང་ཙང་ཁོ་གནས་སྐབས་གནས་སྐབས་ཀྱི་ཐོག་ནས་འདི་ང་ཚོ་དྲི་མ་རགས་པ་འདི་ཚོ་ཅིག་མེད་པ་བཟོ་བའི་ཆེད་དུ་ང་ཚོ་གཟུགས་པོ་འཁྲུ་གི་ཡོད་རེད་པ། གཟུགས་པོ་ཅིག་འཁྲུ། འོ་དེ་འདྲའི་འདྲ་བོ་བྱེད་ཡ་དང་ཁོ་གནས་སྐབས་ཀྱི་ཐོག་ནས་ད་ཅིག་དྲི་མ་མ་ཁ་བ་འདྲ་བོ་དང་ཅིག་བལྟས་ཚེ་དྲི་མ་རགས་པ་འདི་ཚོ་མར་དག་པའི་ཆེད་དུ་འོ་དེ་འདྲའི་ཅིག་བྲིས་འདུག་འོ་དེ་ནི་ད་གཟའ་འཁོར་ཞིག་ལ་མ་བྲིས་ནས་བསྡད་པ་ཡིན་ན་ཡང་དཔེ་གཟུགས་པོ་ག་འདྲ་ཆགས་ཡོང་གི་འདུག་ད་ལྟའི་ང་རང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་འདུག་ཨ། འོ་དེ་འདྲ་ཅིག་ཆགས་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ཁོ་རང་བཞིན་ཁོ་རང་གི་དེ་ནི་མི་གཙང་བའི་རང་བཞིན་ཡིན་སོང་ཙང་ཁོ་ཅིག་གཙང་མ་འདྲ་བོ་ཅིག་བཟོ་བཞག་ཡོད་མ་རེད། ཡིན་ན་ང་ཚོ་འཁྲུལ་སྣང་གི་དབང་གིས་ད་ནི་ཅིག་ཞིབ་པོ་ཅིག་བཟོ་གི་ཡོད་སྣང་ཤར་ནས། རེད་བ་ཡ། ཅིག་ཞིབ་པོ་ཅིག་པ་ཁ་ཤས་ཡིན་ན་ནི་དཔེ་ལུས་རྩལ་སྦྱོང་མཁན་དེ་ཚོ་ཡིན་པ་ཡིན་ན་གཅིག་པ་གཅིག་མཉེན་པོ་ཞིབ་པོ་ཅིག་དཔེ་བཟོ་བཞག་ཡ་འདྲ་བོ་ཞིག་ཧ་ལམ་མ་སོང་ན་ད་ཅིག་དཔེ་བྱ་ནང་བཞིན་ཅིག་འཕུར་གྱི་ཡོད་ས་འདྲ་བོ་དེ་ནི་བཟོ་གི་ཡིན་སྣང་བ་ད་དེ་ཡོད་རེད། ང་ཚོ་དཔེ་གཟུགས་པོ་དེ་མྱུར་པོ་ཞིབ་པོ་པ་ཁྱོན་ནས་ཅིག་དཔེ་ག་རེ་བྱས་བཞག་ན་དཔེ་བྱེད་ཐུབ་ཡ་ཅིག་བཟོ་གི་ཡིན་བསམ་པ་ཡིན། ཁོ་ཚད་ཅིག་མ་གཏོགས་བཟོ་ཐུབ་ཡ་མི་འདུག་ག་ཚོད་པ་མྱུར་ཆ་དོད་པོ་བཟོ་བ་ཡིན་ན་ཡང་ཁོ་ཚད་ཅིག་མ་གཏོགས་བས་དེ་ག་ཅིག་ཞིབ་པོ་ཅིག་བཟོ་ཐུབ་ཡ་མི་འདུག་གཅིག་དེ་རེད། ད་ཡང་གཅིག་ང་ཚོ་བསམ་བློ་ག་རེ་བཏང་དགོས་རེད། ད་ཁོ་འཁྲུད་ནས་གཙང་མ་གཙང་རྐྱང་དང་ད་ཅིག་དཔེ་གཙང་བའི་རང་བཞིན་ཅིག་བཟོ་གི་ཡིན་བསམ་ནས་ཅིག་ག་ཚོད་མང་པོ་ག་ཚོད་ཁྲིད་པ་ཡིན་ན་ད་ཁོ་ཅིག་གཙང་མ་ཅིག་ཅི་གང་རེད་ཡ་ཡོང་། ད་ག་ནང་བཞིན་གྱི་ཁོ་དཔེ་ཁོ་ལ་ཡ་ཅིག་འདྲ་མི་འདྲ་བཅུག་ནས་དཔེ་ཡག་པོ་ཞེ་པོ་ཅིག་བཟོ་གི་ཡིན་བསམ་ནས་དེ་ནས་འདྲ་མི་འདྲ་ཅིག་བསྐུ་བ་ཡིན་ན་ཡང་ཚོན་འདྲ་མི་འདྲ་ཚོན་རྩི་འདྲ་མི་འདྲ་བཏང་བ་ཡིན་ན་ཡང་ཁོ་རང་བཞིན་ཁོ་རང་མི་གཙང་བའི་རང་བཞིན་དུ་བསྡད་གི་རེད་མ་གཏོགས་ཁོ་ཅིག་པར་རིས་དེ་ནས་འདྲ་མི་འདྲ་ཅིག་ཡོང་དུས་གང་ལ་ཁོ། ཨོ་དེ་ནི་གཙང་བའི་རང་བཞིན་འདྲ་བོ་དེ་ནི་ཆགས་འགྲོ་ཡ་ཆེ་བ་མ་རེད་བ། ཡིན་ན་ང་རང་ཚོས་བསམ་བློ་བཏང་སྟངས་དེ་ཁྱད་མཚར་ཅིག་རེད་བ། ཁོ་མི་གི་འཁྲུལ་སྣང་ཟེར་དེ་ཁྱད་མཚར་ཅིག་ཞིབ་པོ་ཅིག་བཟོ་ཡ་ཡོད་སྣང་འདྲ་བོ་ཤར་ནས་དེའི་དོན་དུ་དཀའ་ལས་ཞིབ་པོ་ཅིག་བརྒྱབ་བཞག་རེད། འོ་དེ་རེད་ད། འགྲོ་སོང་མང་པོ་དང་དཀའ་ལས་མང་པོ་བརྒྱབ། འོ་དེ་འདྲ་ཅིག་ད་ཁ་ཤས་ཁ་ཤས་དེ་འདྲ་ལབ་འདུག་ད་རྒན་གོག་ཆགས་འོང་དུས་ག་ལ་འདི་ཚོ་ཚང་མ་ལ་ད་གཉེར་མ་འདྲ་མི་འདྲ་སླེབས་འོང་གི་རེད་བ། ད་འདི་ཡོང་དུས་ག་ལ་ཡང་སྨན་བཅོས་བྱས་ནས་འདི་ཚོ་མར་གཤག་བཅོས་བྱས་ནས་དེ་རི་མོ་འདི་ཚོ་ཡང་མེད་པ་བཟོ་གི་ཡོད་རེད་ཟེར་གི་འདུག་ད་དེ་མེད་པ་བཟོ་འོང་དུས་ག་ལ་གནས་སྐབས་ཅིག་ལོ་12་ཅིག་དེ་ཡང་ད་ཁོ་ཅིག་བསྡད་བསྡད་འོང་པ་རེད་ཚེ་དེ་ནི་དཔེ་དེ་ཁོ་བཅོས་མའི་རང་བཞིན་ཡིན་སོང་ཙང་ད་དེ་ཚོ་གི་ཐོག་ནས་རྐྱེན་བྱས་ནས་ཡང་དཔེ་ན་ཚ་བཅོས་མའི་གི་ན་ཚ་ཆགས་འགྲོ་ཡ་ད་དེ་འདྲ་གི་རྐྱེན་མང་པོ་ཞེ་པོ་ཆགས་ཡོང་གི་རེད་ཟེར་གི་འདུག་དེ། འོ་དེ། ཨ་ནི་ཁ་ཤས་ཁ་ཤས་ཀྱིས་དེ་བཟོ་གི་ཡོད་སྣང་ཤར་ནས་དེ་འདྲ་བྱས་ནས་སོ་སོ་གི་ལུས་པོ་གི་ཁྲག་ཚང་མ་མི་ནག་པོ་ཡིན་པ་ཡིན་ན་གཟུགས་པོ་གི་ཁྲག་ཚང་མ་ཚུར་བཏོན་ནས་མི་དཀར་པོ་གི་ཁྲག་རྒྱག་དེ་འདྲ་བྱས་འོང་དུས་གང་ལ་གནས་སྐབས་ཀྱི་ཆ་ནས་ཁོ་དཀར་པོ་ཚོས་གཞི་གི་ཕྱོགས་ནས་ཕན་ཚུན་འགྱུར་བ་འགྲོ་ཡ་འདུག་ཡིན་ན་ཡང་དཔེ་དེ་ཁ་ཁོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ལུས་པོ་མི་གཙང་བའི་རང་བཞིན་ད་ག་རང་བསྡད་དགོས་རེད་མ་གཏོགས་ཁོ་ཁ་དོག་ནམ་རྒྱུན་པགས་པ་དེ་ནག་པོ་ཡིན་པ་ཡིན་ན་པགས་པ་དེ་དེ་ནི་ཁོ་ཁྲག་གི་སྟོབས་ཀྱིས་ཡང་དཀར་པོ་ཆགས་འགྲོ་ཡ་དེ་འདྲ་ད་ཡོང་གི་ཡོད་རེད་པ། ཡིན་ན་ཡང་ཁོ་ག་རེ་རེད་ཟེར་ན་མི་གཙང་བའི་རང་བཞིན་དེ་ད་ག་རང་རང་བཞིན་ཁོ་བསྡད་ཡོད་རེད་མ་གཏོགས་ཁོ་དེ་དཀར་པོ་ཆགས་པ་དང་མཉམ་དུ་ལུས་པོ་གཙང་མ་གི་ངོ་བོ་ཆགས་འགྲོ་ཡ་གལ་དགོས་ཀྱི་མི་འདུག་འོ་དེ་འདྲ་ཞིག་རེད། ཡ་དེ་བཟོ་བཞག་ཡ་འགྲོ་ད་དེ་འདྲ་གལ་དགོས་ཀྱི་ཡོད་ས་མ་རེད། ཡ་ད་དེ་འདྲའི་ཅིག་རེད་ད། དེ་མ་གཏོགས་འགྲོ་ཐུབ་མ་སོང་ད་དེ་རིང་ང་ཚོ་འོ་དེ་བཞག་གི་ཡིན། ཨ་ནི་སང་ཉིན་ཡང་ཅིག་ཡོང་ལགས་སོ།